བཀྲ་ཤིས་བདེ་ལེགས། བསོད་ནམས་ཡེ་ཤེས་ལགས། འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 བསོད་ནམས་ཡེ་ཤེས་ལགས། རྣམ་པ་ཚོ་གིས་འདི་ཅིག་ཐད་གཏོང་འདི་བརྒྱུད་སྐུལ་ཅིག་གནང་ཤོག་རོགས་གནང་དང་། ཨ་ནི་བརྒྱུད་སྐུལ་གནང་ཤེས་ན་ཡག་པོ་ཞེ་པོ་འདུག་ང་ཚོ་ཐད་གཏོང་མཉམ་ཞུགས་ཞེ་དྲག་མ་སླེབས་པ་ཡིན་ནའི་ཕར་ག་རེ་ཟ། བརྒྱུད་སྐུལ་བྱས་བཞག་ཤེས་ན་ཡང་ཡག་པོ་ཞེ་པོ་འགྲོ་གི་འདུག་ཨ་ནི་དེ་བས་ཀྱང་མཉམ་ཞུགས་ལ་ཕན་ཐོགས་ཞེ་པོ་ཡོང་གི་འདུག་ཨ་ནི་ཐུགས་རྗེ་ཆེ། བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ད་མི་ལམ་སང་ལམ་སང་འཛོམས་ཡོང་གི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ལེ་ད་ལེ་འདུག་དེ་རིང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་རྒྱུན་རིང་པོ་ཅིག་གི་ནང་ནས་བཅར་ཡིན། ད་ད་ཤག་རྒྱུན་རིང་པོ་ཅིག་ཡང་འོས་བསྡུ་དང་འབྲེལ་བའི་ཐོག་ནས་འོས་བསྡུའི་གི་ཁྲིམས་སྒྲིག་གཞི་ལམ་ལུགས་སྲོལ་དེ་སྲུང་བརྩི་ཞུས་ན་མ་གཏོགས། ཨ་ནི་མི་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་གནང་ཡོད་རེད། ཨ་ནི་དེ་འདྲའི་སོང་ཙང་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡང་བློ་ཕམ་ཡོང་གི་ཡོད་རེད་བ། ཁོ་རང་ཚོ་གི་རྒྱབ་སྐྱོར་གནང་སའི་གི་གང་ཟག་དེ་དྲང་བདེན་གྱི་མི་སྣ་ཞིག་ཡིན་པ་ལ་ཨ་ནི་དེ་ཤེས་དགོས་དེ་གལ་ཆེན་པོ་ཞིག་འདུག་འོ་དེ་ཡིན་དུས་ལ་ཨ་ནི་བར་ཁའི་དུས་ཚོད་ལ་གནས་ཚུལ་མང་པོ་ཞེ་པོ་བྱུང་སོང་། དེ་ཡིན་པ་ཡིན་ནའི་ཨ་ནི་ཁྲིམས་སྒྲིག་གཞི་རང་གཙོ་བོ་ཟིན་བྱས་ནས་ཨ་ནི་གནད་དོན་མང་པོ་ཅིག་ད་དེ་གྲབས་གསོག་ཐེབས་སོང་། ཨ་ནི་ད་ངས་ག་ལེ་ག་ལེ་འགོ་བཙུགས་ཀྱི་བཙུགས་ཀྱི་བྱེད་ཀྱི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་མང་པོ་ཞེ་དྲག་ཕེབས་ཚར་སོང་། ད་ལྟ་ནས་ཨ་ནི་མུ་མཐུད་ནས་རྣམ་པ་ཚོ་གིས་སྐུ་མཁྱེན་བརྒྱུད་སྐུལ་གནང་རོགས་གནང་། བརྒྱུད་སྐུལ་གནང་ཤེས་ན་དེ་བས་ཀྱང་མང་པོ་ཆགས་འགྲོ་གི་འདུག་མི་མང་པོ་ད་ང་ག་དུས་ཡིན་ནའི་གནས་ཚུལ་ད་ཅིག་གིས་ངས་བཤད་པ་དེ་དཔེ་དྲང་པོ་དྲང་བཞག་ཅིག་ཡིན་ཟེར་ནས་ངས་ཁ་ཚོན་ཚིག་ཐག་བཅད་བཤད་ཐུབ་ཀྱི་མེད་དེ། ཡིན་ནའི་ངས་གང་མཐོང་བ་དེ་དངོས་ཡོད་གནས་ཚུལ་རང་ག་ནས་འགྲོ་ཐུབ་པ་ཅིག་བྱས་ཡིན། ད་དེང་སང་ང་ཚོ་གནས་ཚུལ་མང་པོ་ཅིག་དྲང་པོ་ལས་ལྷག་གི་གནས་ཚུལ་མང་པོ་ཅིག་ཐོན་འགྲོ་གི་འདུག་བ། དེ་ཡིན་དུས་ལ་ད་ང་རང་གིས་གང་བཤད་པ་དེ་དངོས་ཡོད་གནས་ཚུལ་རང་ཅིག་འོས་བསྡུ་དང་འབྲེལ་བ་ཐོག་ནས་ཡིན། དང་པོ་དེ་ང་རང་འོས་བསྡུ་དེ་ད་ལོའི་གི་འོས་བསྡུའི་ནང་ལོགས་ལ་ཆ་ཤས་བླངས་ནས་ང་སྒེར་ལ་ཁེ་བཟང་ཁེ་གྱོང་ག་རེ་བྱུང་མེད། ཨ་ནི་དབུས་བོད་མིའི་སྒྲིག་འཛུགས་དེ་ལ་ཁེ་བཟང་གང་བྱུང་ཡོད་མེད། བོད་མི་རིགས་ཀྱི་རྩ་དོན་ལ་ཁེ་བཟང་ག་རེ་བྱུང་ཡོད་མེད། ད་དེ་འདྲས་ཀྱི་གནད་དོན་གསུམ་ག་ནས་དབྱེ་བ་ཕྱེ་དགོས་ཆགས་སོང་། དེ་གའི་གསུམ་ག་ནས་ལེའུ་དང་པོ་དེ་གའི་ནང་དེ་གའི་གསུམ་ག་ནས་ཞུ་ཡས་ཡིན། ཨ་ནི་ལེའུ་གསུམ་འདྲ་ཅིག་སྤེལ་བཞག་ཡོད། གཉིས་པ་དེ་ད་ད་ལོའི་གི་འོས་ཀྱི་བརྒྱུད་རིམ་ཐོག་ལ་སྤྱི་ཡོངས་ཀྱི་གནས་ཚུལ་གང་གང་བྱུང་ཡོད་པ། ཨ་ནི་དེ་མ་དོན་ཚན་གཉིས་པའི་ནང་ལ་ཞུ་དགོས་བསམ་སོང་། ད་དོན་ཚན་གསུམ་པ་དེ་ག་རེ་བཤད་འདོད་བྱུང་ཟེར་བ་ན། ད་ད་ལོ་ང་ཚོ་འོས་བསྡུ་འདི་དང་འབྲེལ་བ་ཆེན་པོ་བྱུང་ནས། བཙན་བྱོལ་གྱི་སྤྱི་ཚོགས་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན། དགའ་ལྡན་ཕོ་བྲང་གི་གཞུང་གི་གནས་སྟངས་འདི་གའི་ཐོག་ནས་བྱུང་བའི་གི་ཨ་ཀྲུག་ཚེ་བརྟན་གྱི་ད་ལོ་སྒོ་མང་གྲྭ་ཚང་ནས་ཕུད་བཞག་པའི་གི་གནད་དོན་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་དེའི་སྒང་ལ་ང་རང་གི་དངོས་ཡོད་གནས་ཚུལ་རང་ཐོག་ནས་བསམ་ཚུལ་ཁ་ཤས་ཅིག་ཞུ་གི་ཡིན། དེ་གནས་ཚུལ་མཐའ་མ་དེ་ལ་ཞུ་འདོད་ཡོད། ཨ་ནི་འདི་སོང་ཙང་ཨ་ནི་ད་རེས་ཀྱི་གནད་དོན་འདི་གལ་ཆེན་པོ་ཅིག་ཡིན་དུས་ལ། ད་ལྟ་རྣམ་པ་ཚོ་ཕེབས་མཁན་རྣམ་པས་གང་མང་མང་བརྒྱུད་སྐུལ་གནང་རོགས་གནང་དང་། བརྒྱུད་སྐུལ་ག་ཚད་མང་གནང་ཐུབ་ཡིན་ནའི་ཨ་ནི་མཉམ་ཞུགས་གནང་ཡས་ལ་ཕན་ཐོགས་ཅིག་ཡོང་གི་འདུག་ད་ང་ཚོས་གནས་ཚུལ་གང་ཤེས་པ་འདི་ལོ་རྒྱུས་རང་བཞིན་གྱི་དྲང་པོ་དྲང་བཞག་ཅིག་མ་འོངས་པ་ལོ་རྒྱུས་དབྱེ་ཞིབ་བྱེད་མཁན་རྣམ་པ་ལ་དཔྱད་གཞིའི་ཚུལ་དུ་ ལྷག་འགྲོ་གི་ཡོད་པ་དེ་ཁ་གསལ་པོ་ཞེ་པོ་ཅིག་རེད། ད་ད་ལྟ་ང་རང་ལྟ་བུ་ཡིན་ན་ཐད་གཏོང་དེ་འགྲོ། ཐད་གཏོང་དེ་ང་རང་གི་ཡང་དེ་ཅིག་ཡུ་ཊུབ་ཅིག་བཟོས་བཞག་ཡོད། ཡུ་ཊུབ་དེ་གི་ནང་ལ་བཞག་ཞོག་ཡོད། ཡུ་ཊུབ་དེ་ཡང་ཅིག་པེ་ཤག་བཟོ་ཡ་དང་དེ་འདྲས་ཀྱི་ཆེད་དུ་མེད། གནས་ཚུལ་རང་ཕ་གིར་གྲབས་གསོག་ལྷག་ཡ་གི་ཆེད་དུ། ང་ཚོ་ད་ལྟ་ངོ་དེབ་སྒང་ལ་ཡོད་པ་དེ་དུས་ཚོད་ངེས་ཅན་ཅིག་ལ་ཁོ་རང་རང་བཞིན་གྱི་མེད་པ་ཆགས་འགྲོ་གི་འདུག་འོ་དེ་གཅིག་རེད། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསོད་ནམས་བསྟན་འཛིན། བཀྲ་ཤིས་བདེ་ལེགས། འོ་དེ་ཡིན། ད་ང་མ་འགོ་བཙུགས་བཞག་ན་ཡིན། ད་འགོ་བཙུགས་ཀྱི་བཙུགས་ཀྱི་བྱས་བཞག་ན་ཡང་རྣམ་པ་ཚོ་གི་དུས་ཚོད་དེ་རིན་ཐང་ཅན་ཅིག་ལ་ངོས་འཛིན་ཞུ་གི་ཡོད། ང་རའི་གི་དུས་ཚོད་དེ་ད་ཕྱི་ལོགས་སླེབས་ནས་དུས་ཚོད་ཟེར་ཏེ་མིའི་གི་དུས་ཚོད་དེ་དངོས་གནས་དྲང་གནས་ཀྱི་རིན་ཐང་ཆེ་ཤོས་ཅིག་རེད་ཤག་དེ་སོང་ཙང་རིན་ཐང་ཅན་གྱི་དུས་ཚོད་དེ་འཕྲོ་བརླག་མ་བཏང་བྱས་བྱས་ནས་ཨ་ནི་ངས་གནས་ཚུལ་དངོས་སྒང་ནས་མར་འགྲོ་གི་ཡིན། གནས་ཚུལ་དང་པོ་དང་ད་དེ་ག་རེ་བཤད་ཡས་ཡིན་ཟེར་བ་ཡིན་ན། ད་ལོ་ངས་འོས་བསྡུ་དང་འོས་བསྡུ་འདི་2026་གི་སྤྱི་འཐུས་སྐབས་18་པའི་གི་ནང་ལོགས་ལ་ཆ་ཤས་ལེན་ནས་ཨ་ནི་ང་ལ་མི་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་གནང་སོང་། ཨ་ནི་རྒྱབ་སྐྱོར་གནང་མཁན་དེ་གས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་རྒྱབ་སྐྱོར་གནང་མཁན་དེ་གས་ཚང་མ་ལ་གནད་དོན་གལ་ཆེ་ཤོས་ཞུ་ཡས་གཅིག་ལ། རྣམ་པ་ཚོ་གིས་རྒྱབ་སྐྱོར་གནང་བ་ནང་བཞིན་གྱི་ངས་འོས་བསྡུའི་གི་བརྒྱུད་རིམ་ནང་ལོགས་ལ་བོད་སྤྱི་པའི་རྩ་དོན་རྐྱང་རྐྱང་གླེང་མ་གཏོགས་འོས་རང་ཅིག་གི་ཁ་གྲངས་མང་པོ་ཡོང་ཡས། ཨ་ནི་རྐུབ་བཀྱག་རང་གི་ཡི་གེ་གི་ཧབ་ཐོབ་རྒྱག་ཡས་ཀྱི་ཆེད་དུ་སྐུ་མདུན་བེད་སྤྱོད་བཏང་བ་ལ་སོགས་པ། བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཆ་ང་ཆི་ང་དེ་ཚོའི་གི་ནང་ལོགས་ཀྱི་གནས་ཚུལ་བསྒྲུགས་ནས་བེད་སྤྱོད་བཏང་བ་སོགས་པ་གང་ཡང་བྱས་མེད། གནས་ཚུལ་དངོས་རང་བོད་སྤྱི་པའི་གི་རྩ་དོན་གླེང་དགོས་པ་དེ་ག་ཆ་ཚང་གཅིག་གླེང་ཡིན། དེ་སོང་ཙང་ད་རེས་ང་འོས་དེ་རྒྱལ་ཁ་ཐོབ་པ་རེད་ཐོབ་ཡོད་མ་རེད་ཟེར་ན་ང་ལ་རྒྱལ་ཁ་ཆེན་པོ་གཅིག་ཐོབ་པ་རེད། ག་རེ་རྒྱུ་མཚན་ག་རེ་ཟེར་ན། ངས་ད་ལོའི་གི་འོས་བསྡུའི་གི་བརྒྱུད་རིམ་ནང་ལོགས་ལ་ང་ཚོ་བཙན་བྱོལ་ལ་ཡོད་པའི་གི་བོད་མི་གཅིག་གིས་ལྟ་གྲུབ་ག་འདྲས་ཅིག་འཁྱེར་དགོས་ཀྱི་ཡོད་མེད། ལངས་ཕྱོགས་ག་འདྲས་ཅིག་འཁྱེར་དགོས་ཀྱི་ཡོད་མེད་གསལ་སྟོན་བྱས་བྱས་ནས་ངས་བརྒྱུད་ལམ་ཁག་ལ་ཆ་ཤས་ག་དུས་ཡིན་ནས་ཆ་ཤས་ལེན་བཞག་ཡིན། ཡང་འོས་ཐོབ་ཡས་ཀྱི་ཆེད་དུ་མི་མང་པོ་ཅིག་གིས་ཆ་ཤས་མ་ལེན་པ་རེད། ཆ་ཤས་མ་ལེན་པ་དེ་ཚོ་འོས་ཏག་ཏག་ཐོབ་ཡོད་རེད། ད་དེ་ད་ལྟ་གནས་ཚུལ་གཉིས་པའི་སྒང་ཞུ་ཡས་ཡིན། ད་དེ་འདྲས་སོང་ཙང་ང་ལ་འོས་ཀྱི་རྒྱབ་སྐྱོར་གནང་མཁན་ཚང་མ་དངོས་གནས་དྲང་གནས་ཀྱི་ང་ཚོས་དྲང་བཙན་གཙུག་ཏུ་བཀུར་ནས། སྤྱི་པའི་གི་རྩ་དོན་ལ་གླེང་སློང་བྱས། སྤྱི་པའི་རྩ་དོན་དེ་རྦད་དེ་ལྟ་གྲུབ་བརྟན་པོ་ཅིག་གི་ངང་ནས་ང་ཚོའི་ད་ལོའི་གི་འོས་ནང་ལོགས་ལ་ང་ཚོས་ཆ་ཤས་ལེན་དགོས་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོས་བརྡ་སྤྲོད་དགོས་ས་ལ་ཏག་ཏག་བརྡ་སྤྲད་བཞག་ཡོད་རེད། བོད་རང་བཙན་གླེང་སློང་བྱས་བཞག་ཡོད་རེད། དེ་ཙམ་མ་ཚད་ད་ལྟ་འོས་ཀྱི་ཁ་གྲངས་ངས་དཔེ་མཐོན་པོ་སླེབས་རེད་ང་ཚོ་ལ། འདི་རྒྱ་ནག་གུང་ཁྲན་ཏང་ལ་རྦད་དེ་ད་རེས་བརྡ་ལན་གསལ་པོ་ཅིག་སྤྲད་ཡོད་རེད། དེ་སོང་ཙང་ང་ཚོ་ལ་འོས་ཐོབ་པ་རེད། འོ་ད་ང་ཚོ་ལ་འོས་ཐོབ་པ་འདི་རྐུབ་བཀྱག་རང་གི་ཆེད་དུ་མ་ཡིན་པ་སོང་ཙང་ང་ཚོ་ལ་འོས་ཐོབ་ཡོད་ཟེར་རྒྱུ་མཚན་འདི་རེད། ད་དེ་སོང་ཙང་ད་ད་འདོད་ཀྱི་ང་ཚོའི་གི་འགྲན་རྩོད་ཁ་གཏད་དེ་ཚོས་ང་ལ་ག་རེ་ལབ་དགོས་རེད་ཟེར་བ་ཡིན་ན། རྒྱུ་མཚན་གཅིག་དེ་ད་ཁོ་ལྷོ་ཁ་སོས་དོ། འོས་དཔེ་མང་པོ་མ་ཟ་ཤག་ག་དེ་ཡོད་རེད། ཁོ་ཚོ་ལ་ག་ཡས་ཀྱི་རྒྱུ་མཚན་དེ་ང་ལ་གྱོང་ཞེ་པོ་ཅིག་རག་མེད་ན་བསམ། ངས་ད་རེས་ང་ལ་གྱོང་རག་འདུག་མི་འདུག་ཟེར་གནས་ཚུལ་འདི་གསལ་བོ་ཅིག་བཤད་བཞག་ན་བསམ། ངས་ལོ་གཅིག་གི་ནང་ལོགས་ལ་དེ་གཞུང་རང་གི་རྩ་འཛིན་ཡོད་པའི་གི་ཡིག་ཆ་འདི་རེད། འདིའི་སྒང་ལ་ག་རེ་རེད་ཟེར་བ་ཡིན་ན། ངས་ལོ་གཅིག་གི་ནང་ཨོ་སི་ཁྲུ་ལི་ཡ་གི་ཌོ་ལར་88000་བཟོས་བཞག་པ་རེད། ལོ་2025་ནང་ལོགས་ལ། 24་གི་སྤྱི་ཟླ་བདུན་པ་ནས་2025་གི་སྤྱི་ཟླ་བདུན་པ་བར་ཚོ་ངས་སྟོང་ཕྲག་དེ་88་ནས་ 80,088་བཟོས་ནས་80,088་ནང་ནས་ངས་གཞུང་རང་ལ་ཁྲལ་ག་ཚོད་རྒྱོབ་ཡོད་རེད་ཟེར་ན་15,606་རྒྱོབ་བཞག་རེད་འདི། ཁ་གསལ་པོ་ཞེ་པོ་ཅིག་འདི་ངས་ད་ལོ་བློས་བཏང་བྱས་ནས། མི་མང་ལ་ཞབས་ཕྱི་ཞུ་འདོད་བྱུང་བ་རེད་ལ། མི་ཚེའི་ནང་ལོགས་ལ་པེ་ཤག་གཅིག་པུ་གལ་ཆེན་པོ་མིན་པ། སོ་སོ་རང་ཉིད་ཕི་ནས་རང་སྲོག་བློས་བཏང་གིས་སོ་སོའི་སྲོག་ཡན་ཆད་བློས་བཏང་ནས་ཕ་མ་སྤུན་ཀྱག་ཡན་ཆད་བློས་བཏང་ནས་ལས་ཀ་དེ་བྱས་ནས་ཚུར་སླེབས་ནས་བོད་རང་བཙན་གྱི་ཕི་ནས་ང་སྐད་འབོད་རྒྱག་དུས་ཡིན་ནའི་རེད། ལས་ཀ་བྱེད་དུས་ཡིན་ནའི་རེད། བོད་རང་བཙན་གཙོ་བོ་སྐོར་བྱས་ནས་སེམས་ཤུགས་ལྷག་བསམ་རྣམ་དག་དེ་འདྲས་ཅིག་འཁྱེར་ནས་ངས་ལས་ཀ་བྱས་ཡོད་རེད། དེ་སླེབས་བྱས་ནས་ངས་རྐུབ་བཀྱག་ཁ་ཤས་རྐུབ་བཀྱག་ཐོབ་ཡག་གི་ཆེད་དུ་ལམ་དབུ་མ་ཡིན་ཟེར་ནས་ངས་ད་ལྟ་བར་དུ་ཁའི་ཟུར་ལ་བཏོན་མེད། དེ་ཙམ་མ་ཚད་ང་ཚོ་བཙན་བྱོལ་གྱི་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་དང་བོད་སྤྱི་པའི་རྩ་དོན་ནང་ནས་ག་རེ་གླེང་ན་ང་ཚོ་བཙན་བྱོལ་ནང་ལོགས་ལ་གོ་སྐབས་བཟང་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་རང་རང་གླེང་བསྡད་དེ་ཡིན་ན་ལས་ཀ་བྱེད་མི་དགོས་རེད་ལ། བཙན་བྱོལ་སྤྱི་ཚོགས་ཀྱི་དེ་སོ་སོ་ལ་འགན་གང་ཡང་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་ནང་ནས་རྐུབ་བཀྱག་ལྷོད་ལྷོད་རག་འགྲོ་བ་རེད། དེ་ངས་ཤེས་ཀྱི་ཤེས་ཀྱི་འདི་གདུག་རྩུབ་ཅན་གྱི་ལས་ཀ་དེ་རྩ་བ་ཉིད་ནས་བྱས་ཡོད་མ་རེད། དེ་སོང་ཙང་ད་ང་འདི་གའི་བློས་བཏང་བྱས་བྱས་ནས་ངས་བཙན་བྱོལ་སྤྱི་ཚོགས་ཀྱི་རྐུབ་བཀྱག་སྒང་ལ་ཞབས་ཕྱི་ཞུ་དགོས་བསམ་སོང་། ད་ཡིན་ནས་མང་ཚོགས་ལ་འདོད་པ་མ་བྱུང་བ་རེད། དེ་ང་མི་སྒེར་ལ་ཁེ་བཟང་རག་ཡོད་རེད། གྱོང་རག་ཡོད་རེད་ཟེར་ན། ངས་ལོ་ལྔའི་ནང་ལ་80000་ལྷག་ཙམ་ལྷག་ཙམ་ཅིག་དེ་བྱས་པ་ཡིན་ན། ཨོ་སི་ཁྲུ་ལི་ཡ་གི་ཌོ་ལར་80000་ལྷག་ཙམ་ལྷག་ཙམ་ཅིག་ཟེར་དུས་ལ་500,000་ཙམ་ཅིག་ངས་བློས་བཏང་བྱེད་ཀྱི་ཡིན་ཟེར་བ་རེད། 400,000་ལྷག་ཙམ་ཅིག་ཡིན་པ་ཡིན་ནས། མང་ཚོགས་ཀྱིས་འདི་ཁྱེད་རང་རང་ཅག་ལས་ཀ་འདི་བྱེད་ཟེར་ནས་གོ་སྐབས་གནང་ཡོད་རེད། དེ་སོང་ཙང་ང་སྒེར་ལ་ཁེ་བཟང་དེ་རག་ཡོད་རེད་མ་གཏོགས་གྱོང་གང་ཡང་རག་ཡོད་མ་རེད། འོ་ཡ། ཨ་ན་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ལ་གྱོང་ཡང་རག་ཡོད་རེད་པས། ང་ད་ལྟ་འོས་ཉུང་ཉུང་འདི་གིས་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ལ་གྱོང་ཡང་རག་ཡོད་རེད་པས་ཟེར་ན། གྱོང་གང་ཡང་རག་ཡོད་མ་རེད། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ལ་ད་ལྟ་སྐལ་བཟང་ཚེ་རིང་ལགས་ཕེབས་ཡོད་རེད། ཁོ་རང་གིས་རྐུབ་བཀྱག་ཚ་པོ་བཟོས་བྱས་ལྷོད་ལྷོད་བཞུགས་ཀྱི་རེད། འགྲིག་བསྡད་ཡོད་རེད། ཡི་གེ་ང་སླེབས་པ་ཡིན་ནའི་ཞེ་པོ་ཞེ་པོ་བྱུང་ཡས་ཡོད་མ་རེད། ཡིན་ནའི་ངས་སྤྱི་པའི་རྩ་དོན་གླེང་ཡས་དེ་100%་རེད། ད་ཡི་གེ་ནང་དེ་འདྲས་སོང་ཙང་ད་རེས་ངེད་ཀྱི་འོས་དམའ་པོ་ཆགས་ཡས་འདི། ང་ཚོ་བོད་མི་རིགས་ཀྱི་རྩ་དོན་ལ་གྱོང་ཆེན་པོ་ཅིག་རག་བསྡད་པ་དེ། ངའི་འོས་ཤོར་བ་དེ་གིས་ང་ཚོ་ལ་ད་ཤུགས་ཆེན་པོ་ཅིག་བཏང་ཡོད་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། རང་སྲོག་བློས་བཏང་བྱེད་མཁན་གྱི་ཁོངས་ནས་ད་རེས་འོས་ཀྱི་90%་རང་སྲོག་བློས་གཏོང་བྱས་ཡོང་མཁན་གྱི་མིའི་ཁོངས་ནས་ང་ལ་ཕ་གིའི་རྒྱ་ནག་གུང་ཁྲན་ཏང་ལ་དཔའ་ཉམས་མཐོན་པོའི་ངང་ནས་སྐད་འབོད་བརྒྱབ་ནས་བོད་རང་བཙན་གཙང་མ་ཡིན། རྒྱ་ནག་རྒྱ་མི་བོད་ནས་རྒྱུགས་ཤིག་ཟེར་མཁན་མི་དེ་གས་ད་ལྟ་90%་ངེད་ཀྱི་འོས་ཀྱི་ཆ་ལེན་ཡས་ཀྱི་ཁྱབ་ཁོངས་ནང་ཡོད་རེད། དེ་གའི་ནང་ནས་30%་ཙམ་ཅིག་ལས་དེ་ཡོད་མ་རེད། 70%་ཙམ་ཅིག་རྦད་དེ་གྲུབ་ཚར་རེད་ད། འདི་ང་ཚོ་བོད་སྤྱི་པའི་རྩ་དོན་ལ་གྱོང་ཆེན་པོ་ཅིག་མཐོང་གི་ཡོད་རེད། ད་འདིས་ང་ཚོ་ལ་བརྡ་ཁྱབ་དེ་གསལ་པོ་ཞེ་པོ་ཅིག་ད་ག་རེ་ད་རེས་འོས་ཀྱི་ནང་ནས་ང་ཚོ་ལ་ཁེ་གྱོང་རྩིས་ཤིག་བརྒྱབ་པ་ཡིན་ན་དེ་འདྲའི་ཙམ་ཅིག་རེད། ད་འདི་དོན་ཚན་དང་པོའི་ནང་ལ་འདི་ཞུ་ཡས་ཡིན། གཉིས་པ་དེ་འོས་བསྡུ་གི་བརྒྱུད་རིམ་ཁྲོད་ནས་ད་རེས་ང་ལ་གནད་དོན་ག་རེ་ཡོད་རེད་ཟེར་བ་ཡིན་ན། ངས་འདི་གའི་ཆ་ཤས་བླངས་པའི་ནང་ནས་རྩ་ཁྲིམས་གཙོ་བོ་ཁུར་བྱས་ནས། ཡ་རབས་བཟང་སྤྱོད་ལྡན་པའི་ཁོངས་ནས་རྩ་ཁྲིམས་དང་རྩ་བ་ཉིད་ནས་འགལ་མེད་ད། དེ་ཨང་དང་པོ་ཞུ་ཡས་ཡིན། ཡིན་པ་ཡིན་ནས་ད་རེས་ང་དང་འོས་འགྲན་མཁན་གྱི་ཁོངས་ནས་ད་ཡ་རབས་སྤྱོད་བཟང་གི་སྐད་ཆ་ཕར་རེ་བཞག་ད། ཁྲིམས་སྒྲིག་གཞི་དང་འགལ་མཁན་མང་པོ་བྱུང་སོང་། ལྷག་པར་དུ་ད་ལྟའི་གི་འོས་མཐོ་ཤོས་ལེན་མཁན་སྐལ་བཟང་ཚེ་རིང་རང་གིས་ཁྲིམས་སྒྲིག་གཞི་ནས་འགལ་སོང་། འདི་ངས་ཡང་མི་ཚང་མས་ཁོ་ཁ་དེ་བཤད་གི་འདུག་བསམ་བྱེད་སྲིད་ཀྱི་རེད། དེ་སོང་ཙང་ངས་དཔང་རྟགས་ཉར་བསྡད་ཡོད། དེ་ངས་དཔང་རྟགས་དེ་ཉར་ནི་གར་ཅན་ཟེར་ན། དེ། དཔང་རྟགས་འདི་ ག་རེ་ཟེར་བ་ཡིན་ན། སྐལ་བཟང་ཚེ་རིང་ལགས་ཀྱི་ཁྲིམས་དང་འགལ་བའི་གི་ཁྱབ་བསྒྲགས་དེ་རེད། ག་དུས་བཏང་ཡོད་རེད་ཟེར་ན། 2024གི་ཉིན་གུང་ཆུ་ཚོད་11གི་གཡས་གཡོན་ནས་ཆུ་ཚོད་3པ་བར་དུ་ཁྱབ་བསྒྲགས་འདི་ཁོ་རང་དྲ་རྒྱ་བརྒྱུད་བྱས་ནས་ཁོ་རང་གི་འོས་བླུག་རོགས་ཟེར་ཁྱབ་བསྒྲགས་འདི་བཏང་བསྡད་ཡོད་རེད། འདིའི་འོག་དེ་ལ་ཁོ་རང་གི་ཉི་མ་གཉིས་གོང་ལ་རྡོ་རིང་བསྟན་འཛིན་ཕུན་ཚོགས་ཀྱིས་ཁྲིམས་འགལ་འདི་བཞག་ཤག་རྡོ་རིང་བསྟན་འཛིན་ཕུན་ཚོགས་ཀྱིས་ཁྲིམས་འགལ་འདི་ག་རེ་བྱས་ཡོད་མེད་ཡ་རབས་བཟང་སྤྱོད་ཀྱི་སྐད་ཆ་བཤད་མི་དགོས་རེད། ཁྲིམས་འགལ་བྱས་ཚར་རེད་ཁོ་ཚོའི་གྲས། འདི་དང་སྐལ་བཟང་ཚེ་རིང་གི་འོས་ཀྱི་འདི་དང་མཉམ་དུ་བསྡད། ང་རང་གི་དབུས་འོས་བསྡུ་ལྷན་ཁང་ལ་བཏང་ཡས། སྙན་ཞུ་ཡན་ཆད་བྲིས་ཡིན་ཏེ། སྙན་ཞུ་དེ་གའི་ནང་ལ་ག་རེ་བྲིས་ཡོད་ཟེར་ན། དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་མཆོག་ལ་ཆེད་ཞུ། ཨོ་སི་ཀྲི་ལི་ཡའི་འོས་གཞིའི་འོས་མི། དངོས་གཞིའི་འོས་མི་སྐལ་བཟང་ཚེ་རིང་ལགས་ནས་དེ་རིང་2026སྤྱི་ཟླ་5པའི་སྤྱི་ཚེས་24ཉིན་གུང་ཆུ་ཚོད་11ནས་སྒེར་གྱི་ངོ་དེབ་བརྒྱུད་ནས། དྲིལ་བསྒྲགས་གནང་འདུག་པས། བཙན་བྱོལ་བོད་མིའི་སྒྲིག་གཞི། འོས་བསྡུའི་སྒྲིག་གཞི་དོན་ཚན་24ནང་གསེས་བདུན་པའི་ཁ་འགལ་འཛོལ་བྱུང་འདུག་ན། སྒྲིག་གཞི་དོན་ཚན་25པའི་གཞིར་བཞག་གི་དོ་བདག་ལ་ཐག་གཅོད་ཡོང་བ་ཞུ། ཕྲན་བསོད་ནམས་རྡོ་རྗེ་ནས་བྲིས་ཡིན། ཡིན་ནས། དེ་ནས་ངས་བསམ་བློ་གཅིག་བཏང་ཡིན། ག་རེ་བཏང་ཡིན་ཟེར་བ་ཡིན་ན། དང་པོ་མང་ཚོགས་ཀྱི་འོས་དེ་གས་ག་ཚད་ཅིག་སླེབས་ཀྱི་འདུག་ན། མང་ཚོགས་ཀྱི་འོས་དེ་གས་ཡག་པོ་ཅིག་ཁོ་རང་ལ་མང་པོ་བྱས་ང་ལ་ཞེ་དྲག་མེད་པ་ཡིན་ན། ངས་ཨུ་ཚུགས་རྒྱབ་ན་དེ་ཆོག་ཡོད་མ་རེད་བསམ། ངས་ཁོ་རང་ག་ཚད་བསྡད་སའི་ལྟ་དགོས་བསམ་ནས། ཨ་ནི་མང་ཚོགས་ཀྱི་འོས་ཁོ་རང་ཆེན་པོ་མང་པོ་ཞེ་དྲག་སླེབས་ཤག་ཡིན་པ་ཡིན་ནས་ད་རེས་ངས་ཁོ་རང་ལ་ད་རེས་ང་རའི་གི་དྲ་རྒྱ་དེ་བརྒྱུད་བྱས་ནས། ཁྱེད་རང་གིས་སྒྲིག་གཞི་འགལ་སོང་། ཡིན་པ་ཡིན་ནས་ཁྱེད་རང་ལ་མི་མང་གི་འོས་མང་པོ་བླུགས་ཤག་དེ་ཡིན་དུས་ལ་ངས་ཁྱེད་རང་ལ་འཚམས་འདྲི་དང་སྦྲགས། མ་འོངས་པ་ལ་ཁྱེད་རང་གི་ལས་ཀའི་བྱེད་ཕྱོགས་གང་གི་ཐད་ལ་ང་དོ་སྣང་སྤྲད་ཀྱི་ཡིན་ད། ཁྱེད་རང་ཕ་གིའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྡིངས་ཆའི་སྒང་སླེབས་ནས་སྲིད་སྐྱོང་གི་ཚོགས་འདུ་ག་ཚོད་ཚོགས་ཡོད་རེད་ཟེར་ན། ཚོགས་འདུ་ཐེངས་མ་གཉིས་རེད། ཁྱེད་རང་གི་ཆེད་དུ་གནམ་གྲུའི་དར་ལ་གཞུང་དབུས་བོད་མིའི་སྒྲིག་འཛུགས་ནས་འགྲོ་སོང་བཏང་གི་ཡོད་རེད། ད་ག་ནང་བཞིན་གྱི་ཁྱེད་རང་ཕ་གིའི་ཟླ་བ་གཅིག་གི་རིང་གི་ཟས་སོང་། ཨ་ནི་ཁྱེད་རང་ལ་ཕོགས་གནང་གི་རེད། དེའི་གི་དཔག་པའི་གི་བཅའ་ཁྲིམས་དགོངས་དོན་གཞི་བཞག་གི་བཀའ་ཤག་ལ་ཁྱེད་རང་གི་དྲི་བ་དྲིས་ལན་ག་འདྲས་བཏང་མིན་ལ་རེ་རེ་བཞིན་ནས་ངས་ཞིབ་འཇུག་བྱས་ཡིན་ད། དེ་ལ་ངས་མུ་མཐུད་ནས་བཤད་ཡིན་ད། གང་ཡིན་ཟེར་ན་ད་རེས་ཁྱེད་རང་གི་འགན་འཛོལ་བྱུང་བ་དེ་ངས་འོས་བསྡུ་ལྷན་ཁང་ལ་སྙན་སེང་ངས་ཞུས་མེད་ལ། ཁྱེད་རང་གིས་ངའི་གདོང་ག་འདྲས་ཅིག་ཁེངས་བསྡད་ཀྱི་འདུག་ག་ལྟ་དགོས་བསམ། ཡ་རབས་བཟང་སྤྱོད་ཀྱི་སྐད་ཆ་ཕར་དེ་བཞག་དང་རྣམ་པ་ཚོ་གི་སྒྲིག་གཞི་ལ་འགལ་འཛོལ་བྱུང་བ་རེད། ད་ད་ལྟ་སྒྲིག་གཞི་ལ་འགལ་འཛོལ་བྱུང་བའི་གི་གནས་ཚུལ་སྐོར་དེ་ངས་ཨང་གཉིས་པ་ག་ཞུས་ཆོག་གི་རེད། དེ་ད་ག་ལེ་ག་ལེ་ཡིན་པ་ཡིན་ན་ད་ཁྱེད་རང་ལ་གཅིག་ཞུ་ཡས་དེ་ང་ཧང་སང་དགོས་གཅིག་མཐོང་སོང་། ག་རེ་ཧང་སང་དགོས་མཐོང་སོང་ཟེར་ན། སྤྱི་འཐུས། དངོས་སུ་སྤྱི་འཐུས་ཡིན་མཁན་རྡོ་རིང་བསྟན་འཛིན་ཕུན་ཚོགས་ཀྱིས་ཁྱེད་རང་དང་ང་གཉིས་ལ་ཐད་ཀར་འཇུ་བཟུང་གཉིས་ཐོབ་སོང་མ་ལབ་མ་གཏོགས་འཇུ་བཟུང་གི་མཚན་སྙན་བཞག་ཚར་བ་རེད། ད་དུང་ཁྱེད་རང་ག་ཁ་ཅན་འདི་ག་སོ་སོ་གི་དེ་ལ་བཞག་འདུག་ག་ཁོས་བཤད་སྟངས་མ་འདྲ་བ་གཅིག་གི་ག་བཤད་དུས་ལ་ཁྱེད་རང་ག་ཡོད་རེད། ང་ཧང་སང་བ་རེད། རྟ་དང་བོང་བུ་གཉིས་ཆ་ཐོབ་སོང་། ད་དུང་རྟ་དེ་ང་ཚོས་རྟ་ལ་འོས་དེ་བླུགས་ཡིན་ན། རྟ་དེ་ཙ་ཡག་ཡོད་རེད་བ། ཁ་ལ་ཉན་པ། གཟུགས་སྟོབས་ཆེ་བ། ཤུགས་ཆེ་བ་ཡོད་རེད་མདོག་མདོག་བཤད་པ་རེད། རྟ་དང་བོང་བུ་ཟེར་དེ་ག་རེ་འཇུ་བཟུང་གི་རྣམ་གྲངས་རེད། ད་རེས་དེ་ཁྱེད་རང་ལ་དངོས་སུ་མི་གཞན་པ་ཅིག་གིས་ཁྱེད་རང་འཇུ་བཟུང་རེད་ལབ་པ་ཡིན་ན་ཁོང་ཁྲོ་ག་ཚད་ཟ་ཡོད། ཡིན་ནའི་རྡོ་རིང་བསྟན་འཛིན་ཕུན་ཚོགས་སྙན་ཆ་དོད་པའི་སྒོ་ནས་བཤད་བཞག་དུས་ལ་ཁྱེད་རང་ཧང་སང་བྱས་ཁྱེད་རང་གིས་ཁྱབ་བསྒྲགས་བཏང་བཞག་པ་རེད། དེའི་བར་དེ་ག་ལ་ཡོད་རེད། དེ་ངས་ཁྱེད་རང་གིས་དེ་འོས་བསྡུ་རྒྱོབ་བཞག་ཁྱེད་རང་གིས་འགལ་འཛོལ་བྱུང་བའི་གི་ཁྲིམས་སྒྲིག་གཞི་འགལ་བའི་གི་ཉིན་མོ་དེ་ག་ལ་རང་འོས་བསྡུ་རྒྱོབ་བཞག་དེའི་ཉིན་མོ་ད་ག་རང་ངས་སྙན་ཞུ་དེ་བྲིས་ཡིན། ཡིན་ནའི་བཏང་མེད། མ་བཏང་བའི་གི་རྒྱུ་མཚན་མང་པོ་ཡོད། ང་མི་མང་གི་ཁ་ཕྱོགས་ལ་ལྟ་ཡིན། དེ་གཅིག་རེད། གཉིས་པ་དེ། ངའི་གི་འོས་ཉུང་ཉུང་ག་འདྲས་ཆགས་རེད་ཟེར་དེ་རེད་ད། ངའི་འོས་དང་ཀརྨ་ཆོས་དབྱིངས་གཉིས་ཀྱི་འོས་དེ་དཔེ་ཉུང་ཉུང་ཆགས་པ་རེད། ཀརྨ་ཆོས་སྐྱིད་ལགས་ཁོ་རང་དངོས་གནས་དྲང་གནས་ཀྱི་ཁོ་རང་གི་འོས་རང་གི་ཆེད་དུ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དྲངས་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དབུ་མའི་ལམ་དྲངས་ཡོད་རེད། ཨ་ནི་མི་མང་གི་རྒྱབ་སྐྱོར་ཐོབ་ཡས་ཀྱི་མང་པོ་བྱས་ཡོད་རེད། ཡིན་ནའི་བསྟན་གཡང་སྐད་ཆ་ཚིག་གཅིག་གིས་ཁྱེད་རང་གཡུག་བཞག་ག་འདྲས་གཡུག་བཞག་འདུག་ཟེར་ན། ད་ང་ལ་ཡང་འདི་ཁ་གསལ་བོ་ང་ལ་དཔང་རྟགས་འདི་མེད་དེ་ཡིན་པ་ཡིན་ནའི། དབུས་གཙང་གི་ཚོགས་པ་གཅིག་གི་ནང་ལོགས་ལ་ཁྱེད་རང་དང་ཕ་གི་གི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་གཉིས་འབྲེལ་བ་ཡོད་རེད་ཟེར་བསྟན་གཡང་གིས་སྐད་ཆ་ཆུང་ཆུང་ཅིག་གླེང་བཞག་དེ་ཅན་ཁྱེད་རང་འོས་དེ་མར་ཆག་ཤག་ཆ་ཚང་། ངའི་འོས་དེ་མི་ལ་རང་བཙན་གྱིས་ང་ཨོ་རྒྱན་སྟོབས་རྒྱལ་གྱི་རྐུབ་འདག་མཁན་རེད་ཤག་ང་ཨོ་རྒྱན་སྟོབས་རྒྱལ་དང་འབྲེལ་བ་ཁོ་རང་མེད། དྲང་པོ་དྲང་བཞག་ཡིན། བཟའ་བཏུང་འབྲེལ་བ་ཡང་མེད་ལ། ཆོས་ལུགས་ཀྱི་འབྲེལ་བ་ཡང་མེད། ང་ཡིན་ན་འབྲུག་པ་བཀའ་བརྒྱུད་ཀྱི་ང་རང་གི་ཁྱིམ་རྒྱུད་ཀྱི་དེ་ཆོས་ལུགས་ཀྱི་དད་པ་བྱེད་ས་འབྲུག་པ་བཀའ་བརྒྱུད་རེད། དེ་ཙང་ང་ལ་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་དང་འབྲེལ་བ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་འདིའི་སྐད་ཆ་འདི་ད་འདི་བྱས་པ་རེད། ད་ལོ་ད་འདི་འདི་རེད། འོས་ཀྱི་འདི་ངས་ག་ལེ་བྱས་གཉིས་པའི་ནང་ལ་བཤད་ཀྱི་ཡིན། ཨ་ནི་ད་འདི་རེད། ང་ཚོ་འོས་འགྲན་རྩོད་ནང་ལོགས་ལ་རྡོ་རིང་བསྟན་འཛིན་ཕུན་ཚོགས། ཨ་ནི་དང་གཅིག་བསྟན་འཛིན་ལུང་རྟོགས་དང་གཉིས། བསྟན་འཛིན་ལུང་རྟོགས་ལགས་ཡིན་པ་ཡིན་ནའི་རེད། རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཡིན་པ་ཡིན་ནའི་རེད། མ་འོངས་པ་ལ་དངོས་གནས་བྱས་ན་རྣམ་པ་ཚོ་འགྲན་རྩོད་མུ་མཐུད་བྱེད་དགོས་རེད། དེ་འདྲ་ཡིན་དུས་ལ་ཡ་རབས་བཟང་སྤྱོད་ཟེར་དེ་ངེས་པར་དུ་སྟོན་དགོས་རེད། དེ་ག་རེ་ཟེར་ན་ང་རང་ཚོ་བོད་པ་ཡིན་པའི་ཆ་ནས། ཡིན་ནའི་རྣམ་པ་གཉིས་ཆ་གི་འགན་འཛོལ་བྱུང་ཡོད་རེད། ཁོ་རང་འདྲ་བོ་ཡིན་ན། བསྟན་འཛིན་ལུང་རྟོགས་འདྲ་བོ་ཡིན་པ་ཡིན་ན་ག་རེ་ལབ་འདུག་ཟེར་ན། ཁོ་རང་གི་ཚོགས་པ་ཅིག་བཙུགས། ཁོ་རང་འགྲན་རྩོད་བྱེད་ཀྱི་དེ་གི་ནང་ལོགས་ལ་ཁོ་རང་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ཅིག་བཙུགས་བཞག་འདུག་ཚོགས་པ་དེ་གི་ནང་ནས་དངོས་གཞི་གི་འོས་ཤོར་བ་ད་ག་ཙམ་ད་ག་རང་ལ་ག་རེ་ལབ་འདུག་ཟེར་བ་ཡིན་ན། ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཡག་པོ་ཞེ་པོ་ཅིག་གནང་བྱུང་། འོས་གཉིས་པ་དེ་སྐལ་བཟང་ཚེ་རིང་ལ་བླུག་རོགས་གྱིས་ཟེར་བཤད་བཞག་འདུག་དེ་འོས་མི་འདི་ལ་བླུག་མི་འདི་ལ་མ་བླུག་ཟེར་ནས་དངོས་གནས་བྱས་ན་ཁྱེད་རང་གིས་དེ་ནོར་འཁྲུལ་ཆེན་པོ་ཅིག་ཤོར་བ་རེད། འགྲོ་སྟངས་གཅིག་ངོས་ནས་མ་འོངས་པ་ལ་ཁྱེད་རང་སོ་སོའི་རྐང་པ་ལ་སོ་སོས་རྡོ་གཞུས་པ་དང་གཅིག་པ་གཅིག་རྐྱང་རེད། ཡིན་ནའི་ཁྱེད་རང་ཚོ་ང་རང་ང་མཉམ་དུ་ང་ཚོ་མཉམ་དུ་བགྲོ་གླེང་བྱེད་པའི་སྐབས་ནས་ངས་ལྟ་ཚུལ་ལ་ཁྱེད་རང་ཚོ་ཡག་པོ་མཐོང་སོང་། གཞོན་སྐྱེས། ལྷག་པར་དུ་འཇོན་ཐང་ཡོད་པ། ག་རེའི་ཐོག་ལ་ཡིན་ནའི་ནུས་པ་བཏོན་འདོད་ཡོད་པ་ཅིག་མཐོང་སོང་། ཡིན་ནའི་ཆབ་སྲིད་ཀྱི་གོ་རྟོགས་དཔེ་དམའ་པོ་མཐོང་སོང་། རྣམ་པ་ཚོར། ཆབ་སྲིད་ཀྱི་གོ་རྟོགས་སུ་ལ་འདུག་ཟེར་ན་ད་ལྟ་སྐལ་བཟང་ཚེ་རིང་། ཆབ་སྲིད་ཀྱི་གཡོ་སྒྱུ་ཆ་ཚང་ཚང་འདུག་ལ། ཁོ་རང་ལས་ད་ག་རང་འོས་ཀྱི་འགྲོ་སྟངས་ད་ག་རང་ཁོ་རང་འོས་རང་གི་དེར་ཅན་བཀའ་མོལ་ཞུ་ཡས་ཡིན་ནའི་རེད། གཡོལ་ས་གཡོལ་བ། མཉམ་ཞུགས་བྱེད་ས་ལ་བྱས་པ་དེ་འདྲས་ཀྱི་ཁོ་རང་གི་འགྲོ་སྟངས་དེ་གཞི་བཞག་འགྲོ། ཡིན་པ་ཡིན་ནའི་རྣམ་པ་ཚོ་མ་འོངས་པ་ལ་ད་རྡོ་རིང་བསྟན་འཛིན་ཕུན་ཚོགས་གཅིག་པུ་མ་གཏོགས་ང་ཚོ་གཞན་པ་སུ་གཅིག་ཤོར་ཡས་ཡོད་མ་རེད། ཐོབ་པ་ཡོད་མ་རེད། བསྟན་འཛིན་ལུང་རྟོགས་འདྲ་བོ་ཡིན་ན་ཤོར་ཐོབ་གང་ཡང་བྱུང་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ཁྱེད་རང་སྔས་མ་སྤྱི་འཐུས་ཡང་མ་རེད་ལ། དེ་འདྲས་སོང་ཙང་ཁྱེད་རང་ལ་ཐོབ་ཤོར་གང་ཡང་བྱུང་ཡོད་མ་རེད། ང་ལས་ཐོབ་ཤོར་གང་ཡང་བྱུང་ཡོད་མ་རེད། འོས་ཀྱི་ཐོག་ནས་བཤད་པ་ཡིན་ན། སུ་ཤོར་ཡོད་རེད་ཟེར་བ་ཡིན་ན་རྡོ་རིང་བསྟན་འཛིན་ཕུན་ཚོགས་ཤོར་ཡོད་རེད། སྐལ་བཟང་ཚེ་རིང་ཐོབ་ཡོད་རེད་ད། ཐོབ་ཤོར་སྒོ་ནས་བཤད་པ་ཡིན་ན། འོ་ཨེ་འདྲས་འདྲ་བོ་ཅིག་རེད། ད་ལྟ་མཉམ་ཞུགས་གནང་མཁན་ཡིན་ན། བྱས་ཙང་ཁྱེད་རང་གི་གནས་ཚུལ་དེ་འདྲས་སྒང་ནས་རིག་པ་དྭངས་གསལ་མེད་པའི་སྐད་ཆ་ཆགས་པ་རེད། ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་གྱིས་དེ་འདྲས་ཡག་པོ་རྒྱབ་སྐྱོར་གནང་དུས་ལ་ཁྱེད་རང་གིས་ག་རེ་ཞུ་དགོས་རེད་ཟེར་བ་ཡིན་ན། ཐུགས་རྗེ་ཆེ། ང་ལ་རྒྱབ་སྐྱོར་གནང་སོང་། ད་རྣམ་པ་ཚོ་གིས་བོད་རྒྱ་ཆེའི་མི་མང་ལ་དགོངས་པ་བཞེས་བྱས་བླུག་རོགས་གནང་ཞུས་བྱས་ན་དེ་གི་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་ཁྱེད་རང་མི་དེ་ག་ཁོ་ཚོས་བླུགས་པ་རེད། དེའི་སྒང་ལ་ཁྱེད་རང་གིས་ཕར་ལ་ཆ་རྐྱེན་གཅིག་བཏོན་བཞག་རེད་ད། མི་འདི་ལ་བླུག་རོགས་གྱིས། འདི་མ་འོངས་པར་ཁྱེད་རང་གི་འོས་ལ་སྐྱོན་འགྱུར་བ་རེད། ང་འདྲ་བོ་ཡིན་ན་ད་རེས་མ་གཏོགས་ལངས་ན་འགྲིག་གི་ཡོད་མ་རེད་བསམ་གི་ཡོད་རེད། ངས་ག་རེ་བྱས་པ་ཡིན་ན་ག་རེ་བྱས་ཟེར་ན་ང་ལོ་55 56 27དེ་མ་སླེབས་ཚར་འགྲོ་རེད། རྗེས་མ། ལོ་55 56 27དང་ལོ་60སླེབས་ཚར་བའི་གི་མི་ལ་ང་ཡིན་པ་ཡིན་ནའི་སྐྱོན་བརྗོད་བྱེད་ཀྱི་ཡོད། རྐུབ་བཀྱག་ག་དེ་ནི་ཕན་ཐོགས་ཀྱི་མ་རེད། སྤྱི་པའི་རྩ་དོན་ག་རིག་པ་དྭངས་གསལ་གྱི་བྱེད་ཐུབ་ཀྱི་མ་རེད་ལ། དེང་དུས་དང་འཚམས་པའི་གི་གོམ་པ་སྤོས་ཐུབ་ཀྱི་མ་རེད་ཟེར་ནས་རྟག་པར་བཤད་བསྡད་མཁན་དེ་རེད། དེ་ཡིན་དུས་ལ་ང་ལ་ད་རེས་མཐའ་མ་རེད། འགྲན་རྩོད་དེའི་ནང་ཡིན་པ་ཡིན་ན་འགྲན་རྩོད་དེའི་ནང་ལོགས་ལ་ད་རེས་ངས་མི་མང་ལ་མིག་དཔེ་བཟང་པོ་ཅིག་བཞག་ཡོད། ཡ་རབས་བཟང་སྤྱོད་ཀྱི་གཙོ་བོ་བྱས་ཡོད། དེ་ཙམ་མ་ཚད་ཁྲིམས་སྒྲིག་གཞི་ལ་དཔེ་གོང་དུ་བཀུར་བྱས་ནས། འོས་བསྡུ་གི་ཁྲིམས་སྒྲིག་གཞི་དེ་གས་ཡང་ནས་ཡང་སུ་ལྟ་བྱས་ནས། དེ་ནས་འགན་འཛོལ་ཅི་ཡང་བྱས་མེད། དེ་ཡིན་དུས་ལ་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ། ཁྱེད་རང་ཚོ་གི་རྒྱབ་སྐྱོར་གནང་ས་དེ་ནོར་ཡོད་མ་རེད། ངས་སྤྱི་པའི་རྩ་དོན་རྐྱང་རྐྱང་ལ་ཡིན། བོད་རང་བཙན་རྩ་བའི་རྩ་ལ་བཞག་སྐད་ཆ་བཤད་ཡིན། འདི་འདྲས་སོང་ཙང་ང་ཚོ་ལ་འོས་ཐོབ་ཤོར་གང་ཡང་བྱུང་ཡོད་མ་རེད་ཞུ་ཡ་ཡིན། ད་དོན་ཚན་གཉིས་པའི་ནང་ལ་ད་ལོ། ངའི་གི་འོས་ཀྱི་ཁ་གྲངས་ཉུང་ཉུང་ཡོང་བ་འདི་རྒྱུ་མཚན་ག་ལ་བརྟེན་ནས་བྱུང་བ་རེད་ཟེར་ནས་བཤད་པ་ཡིན་ན་ད་ག་རང་རེད། ཁྲིམས་སྒྲིག་གཞི་རྩ་བ་ཉིད་ནས་ཁྲིམས་མེད་ལུགས་མེད་བྱེད་མཁན་འདི་གིས་ག་རེ་བྱས་པ་རེད་ཟེར་བ་ཡིན་ན་དཀྲོག་གཏམ་སྤེལ་བ་རེད། ད་འདི་དང་མཉམ་དུ་ངས་ག་འདི་གཅིག་གིས་སྐབས་དེ་དུས་ལ་ད་ང་ཚོའི་གི་ད་ལོའི་གི་འོས་འདི་ག་རེ་ཆགས་པ་རེད་ཟེར་ན། སྐབས་དེ་དུས་ལ་1940ཞེ་གྲངས་ཀྱི་དུས་མཚམས་འདི་ང་ཚོ་ལ་ད་ལྟ་འཕྲད་ཡོང་བསྡད་པ་རེད། དེའི་སྐབས་དེ་ལ་གྷན་དྷི་ཇི་གིས་ག་རེ་གསུངས་འདུག་ཟེར་བ་ཡིན་ན། དཀྲོག་གཏམ་སྤེལ་མཁན་འདི་སྡང་སེམས་ཅན་ཚོས་ཁྱེར་ཡོང་བ་རེད། གླེན་པ་རྣམས་ཀྱིས་ཁྱབ་སྤེལ་བཏང་བ་རེད། དཀྲོག་གཏམ་འདི། བླུན་རྨོངས་དག་གིས་ངོས་ལེན་བྱས་པ་ཞིག་ཡིན། གྷན་དྷི་ཇི་ལ་སྐབས་དེ་དུས་དཀའ་ངལ་འདི་འཕྲད་ནས། དངོས་གནས་དྲང་གནས་དཀའ་དོན་འདི་དཀའ་ངལ་འདི་གྷན་དྷི་ཇི་གིས་ཡིག་ཐོག་སྤུངས་བཞག་བཞག་པ་འདི་ད་ད་རེས་ང་ཚོ་ལ། ང་ཚོ་ལ་ག་རེ་བྱེད་དགོས་རེད་ཟེར་ན། བོད་སྤྱི་པའི་གི་རྩ་དོན་འདི་གི་ནང་ལོགས་ལ་ཁྲིམས་མེད་ལུགས་མེད་བྱས་ནས་སྔས་མ་ཁྲིམས་ཀྱི་ད་སྤྲད་སའི་གི་མི་ལ་རང་བཙན་དང་གཅིག་ཁྲིམས་འོག་ལ་རྩ་བ་ཉིད་ནས་ཁས་ལེན་བྱེད་མཁན་མེད་ཟེར་མཁན། ཨ་རི་ལ་བསྡད་མཁན་བསོད་ནམས་རྡོ་རྗེ་དང་གཉིས། འདི་གཉིས་ཀྱིས་གཙོ་བོ་བྱས་ནས་དྲ་ལམ་ཁག་ལ་དཀྲོག་གཏམ་སྣ་ཚོགས་སྤེལ་ནས། འདི་གའི་གི་བརྒྱུད་སྐུར་བྱེད་མཁན་ཡིག་རྨོངས་རྩུབ་སྤྱོད་ཅན་དེ་ཚོས་དབུས་གཙང་ནང་ལོགས་ལ་ཁྲམ་པའི་གི་གཡའ་ཆ་ཚང་བཏོན། ཁྲམ་པ་ཁྲམ་ནག་ཁོ་ཚོས་འཁྱེར་ཡོང་བའི་གི་བྱ་བ་དེ་གའི་ཁྱབ་སྤེལ་བཏང་ནས། ད་ད་ལྟ་འོས་ཀྱི་ད་ལྟ་ཐོབ་ཤོར་དེ་གའི་ཚང་མ་ས་མཚམས་བཅད་བཞག་པ་རེད། ཁོ་ཚོས་གསར་པ་དར་དར་དེ་གསར་པ་དར་དར་གསར་པ་དར་དར་ཟེར་ནས། ད་དེ་ཚོས་དབུས་གཙང་གི་མི་མང་ཡིག་རྨོངས་རྩུབ་སྤྱོད་ཅན་དེ་གའི་ཚང་མ་རུག་རུག་བཟོས། དེ་གའི་ནང་ལ་ཉིན་མཚན་མེད་པར་བསོད་ནམས་རྡོ་རྗེ་དང་གཅིག་མི་ལ་རང་བཙན་དང་གཉིས། སྨན་པ་སྟག་ར་དང་གསུམ་གྱི་སྐད་ཆ་དེ་ཉིན་མཚན་མེད་པར་གླེང་ནས། དབུས་གཙང་ཙམ་མ་ཚད་བོད་སྤྱི་པ་ལ་གྱོང་གུད་ཆེ་ཤོས་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཡུག་བཞག་རེད་ད། དེ་ཙམ་མ་ཚད་དེ་དང་འཚམས་པའི་གི་དངོས་གནས་དྲང་གནས་ཀྱི་གཞོན་སྐྱེས་ཤེས་ཡོན་ཅན་དེ་གས་གཡུག་པ་རེད་ལ། ད་ནུབ་ཕྱོགས་ཀྱི་ད་ང་ཚོ་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་མི་ལྔ་ནང་ནས་སྐལ་བཟང་ཚེ་རིང་ཕར་ཕུད་པའི་གི་སྐལ་བཟང་ཚེ་རིང་དང་ཐུབ་བསྟན་རྒྱ་མཚོ་ལྐོག་ཟ་བྱས་བཞག་པའི་གི་སྐད་ཆ་གང་ཡང་མ་རེད། གཞན་པ་མི་གསུམ་ཆའི་ལྐོག་ཟ་བྱས་བཞག་པ་ལྐོག་ཟ་དང་འབྲེལ་བ་ཡོད་པ་ཡར་སྐྱེས་བཞག་པ་རེད། ག་རེ་ཟེར་ན་བསོད་ནམས་རྡོ་རྗེ་གི་ལྟ་གྲུབ་མཚོན་དགོས། བསོད་ནམས་རྡོ་རྗེ་གི་ལྟ་གྲུབ་ད་ག་རང་རེད། ཁོ་ཁོ་རང་ལྐོག་ཟ་དང་འབྲེལ་བ་ཡོད་དུས་ལ་ལྐོག་ཟ་བྱེད་མཁན་གྱི་མི་དེ་ཡང་དག་པ་ཅིག་ཐོན། ད་ད་ལྟ་ང་ཚོ་དབུས་གཙང་གི་སྤྱི་འཐུས་ནང་ལོགས་ལ་སྐད་གྲགས་ཆེ་ཤོས་ཀྱི་སྤྱི་རྒྱུ་སྒེར་བདག་བྱེད་མཁན་ལྐོག་ཟ་རུལ་སུངས་བྱེད་མཁན་སྤྱི་འཐུས་ཟླ་བ་ཚེ་རིང་ཡན་ཆད་ཡར་མཐོ་ཤོས་སྐྱེས་བཞག་པ་རེད་ད། བྱས་ཙང་ག་འདི་བྱེད་ཀྱི་དངོས་གནས་དྲང་གནས་ཀྱི་དཀྲོག་གཏམ་འདི་སྡང་སེམས་ཅན་ཚོས་མི་དང་པོ་ཞེ་པོ་ད་མི་ལ་རང་བཙན་ནས་ཁྲིམས་ཀྱི་བླ་མ་གི་ཁྲིམས་ཀྱི་ཁྲིམས་ཆད་ཕོག་ཚར་བའི་མི་རེད་ད། ཁོ་ལ་འོས་ཀྱི་ཐོབ་ཐང་དེ་ཡོད་མ་རེད། བསོད་ནམས་རྡོ་རྗེ་ལ་ད་ག་རང་རེད། རང་ཁོ་ལ་ཆ་རྐྱེན་ཚང་ཡོད་མ་རེད། བུ་ལོན་མི་སྤྲོད་པའི་ཆ་རྐྱེན་ཚང་ཡོད་མ་རེད། ད་སྨན་པ་ཏཱ་ར་ད་ལོ་ང་ཚོའི་མི་མང་གི་མདུན་ལ་གདོང་ཐོན་སོང་ང་། འོས་བསྡུ་ལྷན་ཁང་ཁོ་རང་རྦད་དེ་འུ་ཐུག་ཐབས་ཟད་པ་བཟོས་བཞག་རེད་ད། ཐ་ན་ལོ་8ལས་ལྷག་གི་དེ་འདྲས་གནང་ཡས་ཡོད་པ་ཡིན་ན་དཔེ་གནང་དགོས་ཡས་དེ་འདྲས་རེད་ཤག་ཟེར་བྱས་ནས། ད་རྦད་དེ་གང་བྱུང་མང་བྱུང་དྲ་རྒྱའི་སྒང་གང་བྱུང་མང་བྱུང་བཤད། ད་དེ་གས་ང་ཚོའི་གི་སྤྱི་ཚོགས་དྲ་ལམ་ཁག་ལ་ད་དབུས་གཙང་གི་ཚོགས་པ་ཡིན་ཟེར་འདྲ་མ་འདྲ་བཙུགས་ནས་དངོས་གནས་བྱས་ན་ཡ་རབས་བཟང་སྤྱོད་ཀྱི་རྣམ་པ་ལས་བརྒལ་ནས་ད་དཔེ་རྒྱ་ལས་བརྒལ་ནས་ཟེར་གྱི་མེད་པས། ཡ་རབས་བཟང་སྤྱོད་ཀྱི་ས་མཚམས་བརྒལ། ཁྲིམས་སྒྲིག་གཞི་མི་སྤྱོད་ལས་འདས་པའི་གི་ཁྲིམས་སྒྲིག་གཞི་ལས་འགལ་བྱས་ནས་བྱ་བ་དེ་གའི་སྤེལ་བའི་རྐྱེན་གྱིས་ད་ད་ལྟའི་གི་གནས་སྟངས་འདི་1940གི་གནས་སྟངས། རྒྱ་གར་གྱི་1940གི་གནས་སྟངས་མར་རྒྱབ་བཤིག་གྱུར་བ་རེད་ད། ང་ཚོ་གི་ད་ལོའི་གི་དམངས་གཙོ་ཟེར་ཏེ། དམངས་གཙོ་ལ་ཁྲིམས་མི་བཟོས་ན། གྲངས་ཉུང་མི་རིགས་གང་གས་དེའི་ནང་ལ་གནས་ཐུབ་ཀྱི་མ་རེད། རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན་གྲངས་ཉུང་མི་རིགས་ལ་ངེས་པར་དུ་ཐོབ་ཐང་དགོས་ཀྱི་ཡོད་རེད། ད་ད་ལྟ་གྲངས་མང་གི་དམག་བཏབ་བཞག་པ་རེད། ད་ལྟ་བཙན་བྱོལ་སྤྱི་ཚོགས་ད་མི་ལ་རང་བཙན་གྱིས་བཤད་བཞག་འདུག་ག། དབུས་གཙང་གི་མི་ཧབ་སུ་རྒྱག་མཁན་ཅིག་ཡིན་ན་ང་ཚོ་ཡར་སྐྱེལ་ཆོག་གི་རེད། དེ་བོད་རྒྱལ་ཁབ་དང་མི་རིགས་སྐད་ཆ་དེ་ཡོད་མ་རེད། ད་ལྟ་ཡོད་པའི་གི་བཙན་བྱོལ་སྤྱི་ཚོགས་ཟེར་ནས་ངས་དབྱེ་བ་གསུམ་ལ་ཕྱེ་དགོས་ཀྱི་རྒྱུ་མཚན་འདི་ཆགས་པ་རེད། ད་ལྟ་ང་འོས་བསྡུ་དང་འགྲན་རྩོད་ནང་ནས་ང་ལ་གྱོང་རག་འདུག་གས། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་གྱོང་རག་འདུག། བོད་སྤྱི་པའི་རྩ་དོན་ལ་བོད་མི་རིགས་ལ་གྱོང་རག་འདུག་གས་བཤད་ཡོད་རེད། བྱས་ཙང་བོད་མི་རིགས་ལ་གྱོང་ཆེ་ཤོས་རག་རེད་ད། མཐའ་མ་དེ་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི། བཙན་བྱོལ་གྱི་སྒྲིག་འཛུགས་འདི་མ་འོངས་པ་ལ་མཇུག་བསྡོམས་རྒྱག་པའི་སྐབས་ལ་བོད་མི་རིགས་ཀྱི་ཉེས་ཅན་ཅིག་ལ་མཇུག་བསྡོམས་རྒྱག་དགོས་བཟོས་བཞག་པ་རེད། ད་ད་ལྟའི་གི་འགྲོ་སྟངས་ད་ག་རང་ཕྱིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་མ་འོངས་པ། ད་ད་ལྟ་ད་མི་གང་གས་ཀྱིས་ཨ་རི་གི་སྲིད་འཛིན་རྒྱ་ནག་འགྲོ་སོང་གླེང་སློང་ག་རེ་བྱེད། ཐའེ་ཝན་གྱི་གླེང་སློང་བྱེད་ཀྱི་འདུག། ང་ཚོ་གླེང་སློང་བྱེད་ཀྱི་མི་འདུག། ག་རེ་བྱས་ནས། ང་རང་ཚོ་ཐོག་མ་ཉིད་ནས་རྐང་པ་བརྟན་པོ་བཙུགས་མ་ཐུབ་པ་དེ་རྐྱེན་གྱིས་རེད། འོ། དེ་འདྲས་སོང་ཙང་ད་ད་རེས་ང་ཚོ་གནད་དོན་ད་རེས་ཀྱི་འོས་དེ་གི་ནང་ནས་ང་ཚོ་ལ་གོ་བརྡ་ཡག་ཤོས་དེ་སྤྲད་ཡོད་རེད་ད། མི་མང་ལ། ད་འགོ་ཁྲིད་མཁན་མི་གསུམ་ཁྲིམས་ཀྱི་རྒྱ་ལས་འགལ་བའི་མི་ལ་རང་བཙན་གཅིག། བསོད་ནམས་རྡོ་རྗེ་གཉིས། སྨན་པ་ཏཱ་ར་གསུམ། ད་འདི་གས་ཀྱི་མི་མང་སྐུལ་སློང་བྱེད་ཐུབ་ཀྱི་རེད། ད་འདི་གས་ཀྱི་འོག་ལ་འགྲོ་མཁན་མི་མང་འདི་གས་སྣང་བ་དེ་ལ་སྣང་བ་འགྲོ་དགོས་པའི་གི་རྒྱུ་མཚན་ག་རེ། དབུས་གཙང་གི་མི་མང་མང་འདི་གས་ཀྱིས་གཅིག་བྱས་ན་བོད་སྤྱི་པའི་གི་རྩ་དོན་བཞག་ནས་བཙན་བྱོལ་སྤྱི་ཚོགས་ལ་དོ་སྣང་མ་སྤྲད་པ་ཡིན་ནའི་སྲིད། གཉིས་བྱས་པ་ཡིན་ན་ད་ལྟ་རྒྱུན་ལྡན་དྲ་ལམ་ཁག་ལ་དུས་དང་རྣམ་པ་ཀུན་ཏུ་འགལ་བ་རྐྱང་རྐྱང་བཤད་བསྡད་མཁན་གྱི་ཤེས་རྨོངས་རྩུབ་སྤྱོད་ཅན་འདི་གས་ཀྱི་སྤྱོད་པ་ཡིན་སྲིད། ད་ལྟའི་གི་གནས་ཚུལ་འདི་ཚོ་ཚང་མ་ང་རང་ཚོ་ལ་ཕམ་ཉེས་ཤུགས་ཆེན་པོ་ཤོར་ཡ་འདི། ད་ཨ་རི་གི་གླེང་སློང་བྱེད་ཀྱི་མི་འདུག་ལབ་གི་འདུག་ག། ལོ་ཁ་ཤས་ཀྱི་རྗེས་ལ་ཨ་རི་པེ་ཤ་དེ་བཀག་རེད། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཅིག་འདུག་ག། རྒྱུན་རིང་གནས་ཐུབ་ཀྱི་མ་རེད། ད་ད་ག་རང་རེད། ངའི་གི་འོས་དེ་ཨུ་རྒྱན་སྟོབས་རྒྱལ་མཉམ་དུ་འབྲེལ་བ་འདུག་ཟེར་ནས་མེད་བཟོས་པ་རེད། ཀརྨ་ཆོས་སྐྱིད་ཀྱི་འོས་དེ་ཆུ་བཞི་སྒང་དྲུག་གི་ཕ་གིའི་ཆུ་བཞི་སྒང་དྲུག་ཚོགས་གཙོ་དང་ཁོ་གཉིས་ཉི་མ་གཅིག་མཉམ་དུ་འགྲོ་གི་འདུག་ཟེར་བསྟན་ཡང་གི་སྐད་ཆ་ཅིག་དཀྲུགས་བྱས་མོ་ལ་འོས་དཔེ་དམའ་པོ་བཟོས་བཞག་རེད། དངོས་གནས་བྱས་ན་ང་འདྲ་བོ་ཅིག་བསམ་བཏང་བ་ཡིན་ན་ཡི་གེ་གི་ཁོ་རང་ཚོ་ལྟ་བ་གཅིག་པ་རེད་འདུག་ག། དབུ་མ་ཟེར་ཅིག་དང་རྒྱལ་བ་རིན་པོ་ཆེ་ཟེར་ཅིག་མ་གཏོགས་བོད་རང་བཙན་དང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཟེར་དེ་རྩ་བ་ཉིད་ནས་མེད་རྒྱུ་རེད་ཤག། དངོས་གནས་དྲང་གནས། ད་དེ་དང་མཉམ་དུ་ཨ་ནི་གནས་ཆུང་ཟེར་ཅིག་གླེང་། འོ་ད་དེ་འདྲས་ཅིག་ཙམ་ཅིག་རེད་མ་གཏོགས་དེ་མི་འདུག། ཡིན་པ་ཡིན་ནས་བསྟན་ཡང་དང་ཁོ་གཉིས་རྒྱ་མ་བཀྱག་ནས་ཁོ་རང་ཚོ་གི་གདམ་ག་ཅིག་བྱས་པ་ཡིན་ན་བསྟན་ཡང་ལས་མོ་ལ་ཁྱད་ཆོས་ དཔེ་མང་ང་ཚང་བསྡད་ཡོད་རེད། ཕྱོགས་གཅིག་ནས་མོས་དུས་ཚོད་བཏང་ཐུབ་རེད། བསྟན་དབྱངས་འདྲ་བོ་ཡིན་ན་ད་ལོ་ཆ་ཤས་ལེན་མི་དགོས། ད་དེ་ད་ལྟ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ལམ་ལུགས་འདི་བཟོས་བཞག་པ་རེད་བ། ལམ་ལུགས་དེ་ཚོ་ཡང་དག་པ་མ་རེད། སྲིད་སྐྱོང་ཁོ་རའི་རྐུབ་བཀྱག་རང་དོན་དག་དེ་འདྲས་བྱས་བཞག་པ་ཙམ་གྱིས་མ་གཏོགས། སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ལྷག་འདུག་གསུང་གི་ཡོད་རེད། རྙོག་དྲ་ཁོ་རང་གིས་ཆེ་ཤོས་བཟོས་པ་རེད་མ་གཏོགས་ཁོ་རང་གི་རྙོག་དྲ་ནང་བཞིན་བྱུང་ཡོད་མ་རེད། དེ་བྱས་དུས་ཁོ་རང་རང་གིས་ཁོ་རང་ལ་ཞུ་དག་ཅིག་བཏང་ན་འགྲིག་གི་ཡོད་རེད་དེ། ཁོ་རང་གིས་ཞུ་དག་བཏང་འདོད་མེད་པ། ཁོ་རང་གིས་ནོར་འཁྲུལ་ཁས་ལེན་འདོད་མེད་པ། མི་མང་རང་ཅག་ཁོ་རང་རྐུབ་ལ་ཁྲིད་འགྲོ་ཡ་གི། རྩུབ་སྤྱོད་ཅན་གྱི་མི་མང་དེ་གས། ཤེས་རྨོངས་རྩུབ་སྤྱོད་ཅན་དེ་གས་བེད་སྤྱོད་བཏང་བྱས་ནས་ཨ་ནི། དེ། དཀྲོག་གཏམ་སྤེལ་མཁན་གྱི་སྡང་སེམས་ཅན་དེ་གས་གང་གས། བེད་སྤྱོད་བཏང་། ཨ་ནི་ད་ལྟ་ཁོ་རང་གི་རྐུབ་བཀྱག་བརྟན་སྲུང་བྱས་པ་ཙམ་ཅིག་རེད། འདི་ཁོ་རང་གི་ལོ་རྒྱུས་བཙོང་ཚར་བ་རེད། ཁོ་རང་གི་ལོ་རྒྱུས་བཙོང་ཚར་བ་རེད། དེ་དང་མཉམ་དུ། སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྱི་ལོ་རྒྱུས་དེ་བཙོང་ཚར་བ་རེད། ད་ལྟའི་གི་བྱེད་སྟངས་འདི་གི་དངོས་ཡོད་གནས་ཚུལ་རང་ག་ནས་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་རེད། ཨ་ནི་ད་ད་ལྟ་ཁོ་ཚོ་གསུམ་གྱིས་ཁྲིམས་འགལ་བྱས་པའི་གི་རྐྱེན་གྱིས་ད་ད་ལྟ་བལ་ཡུལ་གྱི་གནས་སྟངས་ཟེར་ཡ་ཅིག་དབུས་བོད་མིའི་གི་སྒྲིག་འཛུགས་ཀྱི་འོས་བསྡུ་འགན་འཛིན་འདི་ད་ལོའི་གི་འོས་བསྡུ་གི་བརྒྱུད་རིམ་འདིའི་ཁྲོད་ནས་ཁོ་ཚོ་ལ་འགན་ག་ཚད་བཀལ་ཡོད་རེད་ཟེར་ན། མི་ཁྲི་9འི་གི་འོས་མི་ཁྲི་9ལ་འདྲ་མཉམ་གྱི་རྩ་ཁྲིམས་ཅིག་ཁོ་རང་ཚོ་གིས་བཟོས་ནས་ཁྲིམས་འདི་འདྲས་ཅིག་གི་འོག་ནས་ཚང་མ་ལ་འདྲ་མཉམ་གྱི་ཐོབ་ཐང་ཅིག་སླེབས་ཐུབ་ཡས་ཀྱི་ཆེད་དུ་རེད། ཡིན་པ་ཡིན་ནས་བལ་ཡུལ་ནས་འདྲ་མ་འདྲ་ཁྲིམས་ཀྱི་རྒྱ་ལས་འགལ་བའི་ལས་ཀ་བྱས། ཁྲིམས་ཆད་ཕོག་དུས་ལ་དེས་འགྲིག་གི་མི་འདུག་ཟེར་ནས་ཡང་ཁྲིམས་གཏུག་བྱས། ད་ད་ལྟ་མཐའ་མ་དེ་ལ་འོས་བསྡུ་ལྷན་ཁང་གིས་ཁྲིམས་ཁང་ལ་ཡར་སྐྱེལ་བཞག་པ་རེད། སྔོན་མ་བཀའ་ཤག་ཁྲིམས་ཁང་སྐྱེལ་བཞག་པ་རེད། འདི་ཚོ་ཚང་མ་བརྒྱུད་རིམ་གཅིག་གི་སྒང་ནས་ཡོང་གི་ཡོད་རེད། ད་ལམ་ཁ་གཅིག་རང་སྒང་ནས་མ། ཉི་མ་གཅིག་ཁོ་ཚོས་ག་ལེ་ག་ལེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཡི་གེ་ཁྲིམས་ཁང་སྐྱེལ་ཡས་ཉན་གི་ཡོད་རེད། དངོས་གནས་དྲང་གནས་རེད། ད་དེ་མ་རེད་ཟེར་ཡས་ཡོད་མ་རེད། ད་དེ་མ་རེད་ཟེར་ཡས་མེད་པའི་གི་རྒྱུ་མཚན་གཅིག་བཤད་འོང་ངས། ད་ང་ཚོ་དེ་བྱས་དེ་ཡོད་རེད། དུས་ཚོད་མ་ང་དུས་ཚོད་གསུམ་པའི་སྒང་ལ། དུས་ཚོད་གཉིས་པ་དེ་བཤད་ཚར་ཡིན་པ། གསུམ་པའི་སྒང་ལ་ག་རེ་བཤད་འདོད་བྱུང་ཟེར་བ་ཡིན་ན། ཨ་ཀྲུག་ཚེ་བརྟན་དང་འབྲེལ་བ་ཡོད་པའི་ཐོག་ནས་ཞུ་ཡས་ཡིན། ད་ད་ལྟ་ང་ཚོའི་གི་མིག་གི་མདུན་ལ་ཨ་ཀྲུག་ཚེ་བརྟན་སྐྱིད་སྡུག་ནས་ཕུད་བཞག་པ་ཅིག་ང་ཚོའི་གི་མིག་མདུན་ལ་དེ་གསལ་པོ་བྱས་ནས་སླེབས་བསྡད་ཡོད་རེད། འབྲས་སྤུངས་སྒོ་མང་གྲྭ་ཚང་གི་བཀའ་ཡིག་ཅིག་གསལ་པོ་འདུག་བཀའ་ཡིག་དེ་གའི་ནང་ལ་ག་རེ་འདུག་ཟེར་བ་ཡིན་ན། ད་མ་འོངས་པ་ལ། དེ་ག་རེ་ཟེར། ང་ཚོའི་གི་དེ་བྱེད་ཀྱི་མིན། ང་ཚོ་མ་འོངས་པ་ལ། ཨ་ལས་འདི། མི་ངན་དམ་ཉམས་མི། ཨ་ཀྲུག་ཚེ་བརྟན་འདི་སྤྱི་འཐུས་ནས་མ། ཁོ་རང་སྐྱིད་སྡུག་ནས་ཕུད་ཡིན། དེ་ག་རེ་ཟེར་ན། མ་འོངས་པ་ལ་ང་ཚོ་སྒོ་མང་གྲྭ་ཚང་ནང་ལ་སྲིད་སྤྱི་གཉིས་ཀྱི་འོས་མི་སུ་འདྲ་ཞིག་ཡིན་པ་ཡིན་ནའི། དེ་ནས་མ། འདི་ནང་སྐྱིད་སྡུག་ནང་བཞག་མིན་ཟེར་འདི་རེད་ཤག་ད་དེ་དང་འབྲེལ་བའི་གི་སྤྱི་ཚོགས་དྲ་ལམ་ཁག་ལ་ལྟ་ཡོང་དུས་ལས་ད་དེ་རེད། ཁོ་ཚོ་ཤེས་མང་རྩུབ་སྤྱོད་ཅན་གྱི་མི་དེ་གས་དང་། ད་གང་བྱས་མི་ལ་རང་བཙན་དང་བསོད་ནམས་རྡོ་རྗེ་དང་དེ་ཚོ་གི་དྲ་ལམ་བརྒྱུད་ལམ་ཁག་ལ། དེ་དང་མཉམ་དུ་ག་རེ་འདུག་ཟེར་ན། ད་ལོ་ལོ་འཁོར་རྒྱུ་རྒྱུ་རྐྱང་རྐྱང་གི་ཨ་ཀྲུག་ཚེ་བརྟན་ཕུད་པ་དེ་ཡག་པོ་ཞེ་པོ་བྱུང་ཟེར་མཁན་འདུག་ད། འདུག་ལྟ་ཡོང་དུས་ལོ་འཁོར་གྱི་རྟགས་རྒྱུ་ཡོང་གི་འདུག་འདི་འདྲས་སོང་ཙང་། ཨ་ཀྲུག་ཚེ་བརྟན་འདི་ཆོས་ལུགས་ཀྱི་སྤྱི་འཐུས་ཅིག་ཆགས་བསྡད་ཡོད་རེད། ཆོས་ལུགས་ཀྱི་སྤྱི་འཐུས་དེ་གས་ལ་ད་ལྟའི་གི་བཙན་བྱོལ་ལ་ཡོད་པའི་གི་མི་ལ་རང་བཙན་དང་ས་འོག་དར་ཐག་འཐེན་གྱི་འདུག་ཟེར་བ་ཡིན་ན། གང་བྱས། མི་མང་པོ་ཞེ་པོ་ཅིག་ཆོས་ལུགས་སྤྱི་འཐུས་ལ་ཁོང་ཁྲོ་ཟ་བསྡད་ཤག་ རྦད་དེ་ཁོ་རང་རྩ་མེད་བཟོ་གི་ཡིན། ཆོས་སྲིད་ཟུང་འབྲེལ་ཟེར་དེ་ཁོ་རང་ད་ཡང་དག་པ་མེད་པ་མིག་གི་ནང་གི་ལིང་ཏོག་ཡིན་པ། འོ་མ་དཀར་པོ་ལ་ཁྲག་ཐིགས་པ་བརྒྱབ་པ་ཡིན་པ། དེ་འདྲའི་ཁོ་རང་དཔེ་གསལ་པོ་ཞེ་པོ་ཅིག་བཤད་ཀྱི་འདུག་འདིས་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན། ཆོས་ལུགས་ཟུང་འབྲེལ་འདི་དགའ་ལྡན་ཕོ་བྲང་གི་གཞུང་སྐྱོང་མཁན་ཅིག་རེད། གཞུང་སྐྱོང་མཁན་འདི་དགའ་ལྡན་ཕོ་བྲང་གི་གཞུང་ལོ་360་ཙམ་ཅིག་བསྐྱངས་པ་འདི་ཐོག་མ་འདི་ང་རང་ཚོ་བོད་ནང་ལ་ཡོད་རེད། དགའ་ལྡན་ཕོ་བྲང་གཞུང་གི་སྐབས་ལ་བོད་རང་བཙན་ཤོར་བ་རེད། བོད་རང་བཙན་ཤོར་ནས་བོད་ཀྱི་དཔལ་འབྱོར་ཡན་ཆད་ནས་སྒང་ཏོག་སྐྱེལ་བྱས་ནས་ད་ད་ལྟ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་རེད། རྒྱལ་བ་སྐུ་ཕྲེང་14་པས་ཀྱི་ཁྲིད་ནས་ལོ་60་ལྷག་ཙམ་ཅིག་བཙན་བྱོལ་ནང་ལོགས་ལ་ཆབ་སྲིད་བསྐྱངས་པ་རེད། ད་ད་ལྟའི་གི་མི་རབས་དེ་ཚོ་ཁོང་ཁྲོ་ཟ་སྟངས་དེ་ལ་ལྟ་ཡོང་དུས་ལ་དགའ་ལྡན་ཕོ་བྲང་གི་གཞུང་གིས་མི་མང་ལ་སྡུག་པོ་ཞེ་དྲག་བཏང་ཡོད་ས་རེད། ང་ཚོ་ད་གསར་འབྱོར་རེད། ཞེ་དྲག་ཧ་ཡང་གོ་མ་རེད་བ། འདིའི་ན་ཚ་དེ་ད་ད་ལྟ་ཨ་ཀྲུག་ཚེ་བརྟན་དང་གཙོ་བོ་བྱས་པའི་གི་ཆོས་ལུགས་ཀྱི་སྤྱི་འཐུས་དེ་གས་འདི་ད་ལྟ་རྐྱེན་ཙམ་རེད། ད་ལྟའི་གི་རྒྱུ་དེ་འདི་གས་དགའ་ལྡན་ཕོ་བྲང་གི་གཞུང་འདི་གས་དངོས་གནས་དྲང་གནས་ཀྱི་མི་མང་ལ་སྡུག་སྦྱོང་ཞེ་དྲག་བཏང་བའི་གི་ན་ཚ་འདི་ད་གོ་སྐབས་ཟིན་ཅན་སྟོན་ཡོང་གི་རེད། ཕ་གིས་ན་ཚ་སྟོན་པ་ཙམ་ཅིག་རེད། ཨ་ཀྲུག་ཚེ་བརྟན་སྒེར་ལ་སུ་གཅིག་ཁོང་ཁྲོ་ཟ་གི་ཡོད་མ་རེད། ཁོ་ཁོང་ཁྲོ་ཟ་གི་ཡོད་ཀྱི་རྒྱུ་མཚན་ནི་ཡོད་ཀྱི་མ་རེད། ཡིན་པ་ཡིན་ན་ཁོ་གྲྭ་ཆས་གོན་ཆོས་ལུགས་ཀྱི་སྤྱི་འཐུས་ཡིན་ཟེར་ནས་ཆོས་ལུགས་ཀྱི་མི་སྣས་བདམས་བཞག་པའི་གི་སྐུ་ཚབ་ཅིག་ཆགས། ད་ཡར་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་དགུང་ལོ་མར་དགོངས་པ་ཞུས། དགུང་ལོ་དེ་བགྲེས་འགྲོ་བ་དང་མཉམ་དུ་ཨ་ནི་ཁོ་ཚོས་ལས་འགུལ་དེ་སྤེལ་བྱས་གོ་སྐབས་བཟང་ཤོས་ཅིག་མཐོང་གི་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་གི་དབང་ཤུགས་ཉམས་འགྲོ་གི་ཡོད་རེད། དེ་དང་སྟབས་བསྟུན་བྱས་ནས་ཨ་ནི་སྔོན་མ་གི་ན་ཚ་གང་ག་བཏོན་ཡོང་གི་ཡོད་རེད། རྡོག་རྡོག་དེ་རེད། དངོས་གནས་དྲང་གནས་ཀྱི་སྡུག་པོ་ཞེ་དྲག་བཏང་ཡོད་ས་རེད། དུ་བཏང་ཡོང་ལྟ་དུས་ལ། ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ། ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་དམིགས་བསལ་གྱི་ཁོ་ཚོ་སྒེར་དང་སུ་གཅིག་གི་འཁོན་འཛིན་ཡོད་ཀྱི་མ་རེད། ཡོད་སྲིད་ཀྱི་མ་རེད་བ། ཡོད་དགོས་དོན་ནི་ཡོད་མ་རེད། ཡིན་པ་ཡིན་ནས་ཁོ་ཚོ་མི་རྒྱུད་ལོ་60་ལྷག་ཙམ་གཅིག་གི་དགའ་ལྡན་ཕོ་བྲང་གི་ཆོས་སྲིད་ཟུང་འབྲེལ་འོག་ལ་དངོས་གནས་དྲང་གནས་ཀྱི་དཀའ་ངལ་བྱུང་ཡོད་ས་རེད། རྒྱུ་དེ་ནས་བྱུང་བ་རེད། རྐྱེན་དེ་ད་ད་ལྟ་ཨ་ཀྲུག་ཚེ་བརྟན་གཙོ་བོ་བྱས་པའི་གི་རྐྱེན་དེ་ལྷག་པ་རེད། ད་ལྟ་ང་ཚོའི་མིག་མདུན་ལ་ཡོད་པ་དེ་རྐྱེན་ཙམ་རེད། རྒྱུ་དེ་སྔོན་མ་ནས་བསགས་བཞག་ན་ཚ་དེ་ད་ཨ་ཀྲུག་ཚེ་བརྟན་ལ་བཏོན་པ་རེད། ང་ཚོ་གི་བོད་ལ་གཏམ་དཔེ་ཅིག་ཡོད་རེད། གཡག་རྩིག་པ་གཡག་ལ་ཟ་ནས་འགྲམ་ལྕག་རྟ་ལ་གཞུས་ཟེར་ནས། ད་འགྲམ་ལྕག་གཞུ་ས་དེ་ཨ་ཀྲུག་ཚེ་བརྟན་གཙོ་བོ་བྱས་པའི་གི་ད་ལོའི་གི་ཆོས་ལུགས་ད་ལོ་ཟེར་ནས་ད་ཆོས་ལུགས་ཀྱི་སྤྱི་འཐུས་དེ་ག་ཆགས་ནས་ཨ་ནི་གངས་ཅན་སྐྱིད་གཤོངས་སྐུ་མདུན་ཁོ་རང་ཡོད་ས་དེའི་འོག་ལ་སྐུ་མདུན་གྱི་ཕོ་བྲང་ཡོད་སའི་འོག་རང་ལ་ཁོ་རང་དཔེ་ཆོས་ལུགས་སྤྱི་འཐུས་རྩ་མེད་བཟོ་གི་ཡོད་ད་ཟེར་ནས་བསྟན་དབྱངས་གཙོ་བོ་བྱས་པའི་གི་སྐད་འབོད་བརྒྱབ་སོང་ང་། ད་བསྟན་དབྱངས་གཙོ་བོ་བྱས་པའི་གི་ཨ་ནི་ཐུབ་བསྟན་ཕུན་ཚོགས། ཁོ་ཚོ་རྦད་དེ་རྩ་བའི་རྩ་ལ་མི་མང་དེ་གས་ཡར་ལ་བླུགས་འདུག་བ། ཁོ་ཚོ་ག་རེ་ཟེར་ན་ཁོ་ཚོ་གི་དཔའ་བོ་རེད་སྣ་ཁྲིད་མཁན། གངས་ཅན་སྐྱིད་གཤོངས་ལ་ཆོས་སྲིད་ཟུང་འབྲེལ་གྱི་ད་འགོ་གཙོ་ང་ཚོ་ཧ་གོ་གི་རེད་བ་ཚང་མས། ད་དེ་ལ་རྩིག་པ་ཟ་བྱས་ད་དེའི་དབུ་ཕྲུག་གང་གས་ཆོས་ལུགས་ཀྱི་མི་སྣ་དེ་ཚོ་ལ་ཨ་ནི་ཁོང་ཁྲོ་དེ་སྟོན་ཐུབ་འདུག་བ། འདི་ག་ལེ་ག་ལེ་བྱས་ནས་ངས་ད་ལྟ་ཟེར་གི་མི་འདུག་ག་གཅིག་བྱས་ན་སྐྱབས་མགོན་རིན་པོ་ཆེ་འདི་ཚོའི་ཁྲིམས་ཁང་སྐྱེལ་མདོག་ཁ་པོ་རེད། དགའ་ལྡན་ཕོ་བྲང་གི་གཞུང་དེ་གས་བསྐྱངས་ནས་ང་ཚོར་དཀའ་ངལ་ཞེ་དྲག་བཟོས་ཤག་ཟེར་ཟེར་གི་དུས་ཚོད་སླེབས་འགྲོ་ཡོད་རེད། ད་ས་མཚམས་འགྲོ་ཆེན་མོ་སོང་ནས་ཨ་ཀྲུག་ཚེ་བརྟན་གཙོ་བོ་བྱས་པའི་གི་ཁོ་ཚོའི་རྣམ་འགྱུར་སྟོན་ས་འདི་ལ་ལྟ་དུས་ལ། རེད་ད། མི་ལ་རང་བཙན་གཙོ་བོ་བྱས། མི་ལ་རང་བཙན་གྱི་སྔོན་མ་གཅིག་ཏོག་དབྱིབས་ཀྱི་ན་ཚའི་སྐབས་ལ་བཤད་རེད་ད། ཁོ་རང་སྐད་ཆ་ཅིག་ཁོ་གད་མོ་གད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 ་སྐྱབས་མགོན་རིན་པོ་ཆེ་གིས་ཏོག་དབྱིབས་ཀྱི་ན་ཚ་ལ་ཨོཾ་ཏཱ་རེ་ཏུ་རེ་བཏོན་ན་ཏོག་ཙམ་ཕན་གྱི་རེད་གསུངས་དོན་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་དེ་ནི་དེ་གནོད་དགོས་ཡས་མི་འདུག་ག་གསུངས་བཞག་རེད་ཁོས། དེ་འདྲས་ཅིག་བཤད་པ་རེད་ད། མི་ལ་རང་བཙན། ད་དེ་ལ་མི་མང་ག་ཚད་རྒྱབ་སྐྱོར་བྱེད་འདུག་མི་མང་དེ་གས་ཀྱི་ན་ཚ་སྟོན་ས་ཡིན་པ་རེད་བ། རྡོག་རྡོག་དེ་རེད་ད། ང་ཚོས་འདུག་ལྟ་དུས་ལ་མི་མང་པོ་ཅིག་གིས་ཨ་འབྲུག་ཚེ་བརྟན་པི་ཁ་ཅིག་གིས་ལབ་དང་ཨ་འབྲུག་ཚེ་བརྟན་པི་ཤ་ཧ་སོ། ཨ་འབྲུག་ཚེ་བརྟན་པི་མ་རེད། གི་ལི་གི་ལི་ས་བཀོག་ནས་ག་པར་འགྲོ་དགོས་རེད། ཡི་གེ་ས་བྲུས་ནས་ཡིན་ནས་ཡར་ལ་དོང་ཁོག་བྲིས་ནས་ཡར་ལ་འཐེན་ཡས་འགྲོ་གི་ཡོད་རེད་ད། རི་གཅིག་འཛེགས་བྱུང་དང་སྟོབས་རྒྱག་རེད། ཨ་འབྲུག་ཚེ་བརྟན་ད་ཟེར་གི་རེད། ཆོས་ལུགས་ཀྱི་སྤྱི་འཐུས་དེ་གས་དཔེ་རྩ་མེད་བཟོ་གི་ཡིན་ཟེར་འདུག་ཆོས་སྲིད་ཟུང་འབྲེལ་ཟེར་དུས་དཔེ་ཁོ་རང་དེ་ནི་དཔེ་དངོས་གནས་དྲང་གནས་ཀྱི་ཁོང་ཁྲོ་ཞེ་དྲག་ཟ་ཤག་རྣམ་འགྱུར་ཞེ་དྲག་སྟོན་སོང་། དངོས་གནས་དྲང་གནས་ང་ཚོའི་གི་དུས་ཚོད་དུས་རབས་འདི་ད་ང་འདི་ཚོ་བཤད་ནི་ག་རེ་ཟེར་ན་མ་འོངས་པ་ལ་ཞིབ་འཇུག་བྱེད་མཁན་དེ་ཚོ་ལ་དཔྱད་གཞི་ཆགས་ཀྱི་རེད་བ། དངོས་ཡོད་གནས་ཚུལ་རང་བཞག་དངོས་ཡོད་གནས་ཚུལ་རང་ཁོང་ཚོས་རྡ་རམ་ས་ལ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཕོ་བྲང་ལ་སྲིད་པའི་འཁྲུལ་མེད་ཁ་བཞུགས་དེ་ཟེར་གི་འོག་ནས་དཔེ་དེ། གངས་ཅན་སྐྱིད་གཤོངས་དཔེ་དེ་ནག་ཚོགས་རི་ལ་ཤོར་བ་ལྟ་བུའི་གི་ཡི་གེ་འོག་ནས་དཔེ་ཆོས་ལུགས་སྤྱི་འཐུས་རྩ་མེད་བཟོ་གི་ཡོད་ད་ཟེར་ནས། ཁྲིམས་ཞིབ་ཁང་ཡར་བསྐྱར་གསོ་བྱེད་དགོས་ཡོད་ད། ཆོས་ལུགས་སྤྱི་འཐུས་རྩ་མེད་བཟོ་གི་ཡོད་ད་ཟེར་ནས་དངོས་གནས་དྲང་གནས་ཀྱི་ཧ་ལམ་ཁ་ཤས་དཔེ་རྒྱས་ཏེ་དེ་འདྲ་བྱེད་ཀྱི་འདུག་ད། ང་ཚོ་རང་གི་མིག་མཐོང་སར་བྱས་སོང་ད། རྗེས་མ་ལོ་རྒྱུས་འབྲི་མཁན་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་གནས་ཚུལ་དེ་ཚོ་དངོས་གནས་གང་ཡིན་པ་དེ་གསལ་པོ་གསལ་རྐྱང་བཤད་བཞག་ཡོད་མ་གཏོགས་དེ་ལ་ངས་བཟོ་བཅོས་དང་གང་ཡང་བཏང་མེད། ད་ལྟ་དཔེ་བཞག་ན་བསྟན་དབྱངས་ཡི་གེ་དེ་ཁོ་རང་སྐད་ཤུགས་ཆེ་ཤོས་རྒྱག་མཁན་བསྟན་དབྱངས་རེད། བསྟན་དབྱངས་ཀྱིས་སྣ་ཁྲིད་བྱས་ནས་མི་ཕལ་ཆེར་400་500་ཡོད་ཟེར་གི་རེད། ཁོ་ཚོས་དེ་ཚོ་ཚང་མ་ལ་པེ་ཤག་ཤག་ཤག་སྤྲད་བྱས་མི་མང་གིས་དེ་འདྲ་གི་བརྒྱུད་སྐུལ་བྱས་བྱས་འདི་བྱས་པ་རེད། ད་ད་ལོ་བྱས་ཙང་མི་མང་གིས་དེའི་གི་རྣམ་འགྱུར་དེ་ཁོ་ཚོ་བསྟན་དབྱངས་དང་ཚེ་བརྟན་ཕུན་ཚོགས་ཀྱིས་དེ་འདྲས་ཅིག་བྱེད་ཐུབ་ཀྱི་ཡོད་ཙང་མི་མང་གིས་རྒྱབ་སྐྱོར་ཤུགས་ཆེན་པོ་སྤྲད་བཞག་པ་རེད། ད་ཁོ་ཚོ་ལ། ཆོས་སྲིད་ཟུང་འབྲེལ་ཟེར་དེ་ན་ཚ་དེ་སྡུག་སེ་སྟོན་གྱི་ཡོད་རེད། ཁ་ཤས་ཀྱི་ན་ཚ་སྟོན་སྟངས་ཅིག་ཡོད་རེད། ན་ཚ་དེ་སྟོན་སྟངས་དེ་རྐྱེན་དེ་ཨ་འབྲུག་ཚེ་བརྟན་བི་གའི་མིང་ལ་ཨ་འབྲུག་ཡོད་པ་ཚེ་བརྟན་ཡིན་པ་ཅིག་ལ་དེ་རིང་ང་ཚོ་གི་མདུན་དེ་ལ་ཁོ་རང་ལ་ཏག་ཏག་དེ་བྱས་པ་རེད། ཁོ་རང་སྒེར་དངོས་གནས་ཀྱི་ཁོ་རང་ད་ལྟ་ཅིག་ཕོག་མེད་འགྲོ། ད་དངོས་གནས་ཁོ་རང་བློ་ཕམ་ཅིག་བྱུང་ཡོད་འགྲོ། ཁོ་རང་གི་རྩ་བའི་བླ་མའི་སྣ་ཁྲིད་ད་ལྟ་བར་ཚོ་ཡོང་ཡོད་རེད། ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་བྱས་མི་འདུག་ཟེར་ནས་གསུང་ཡོང་དུས་ལ་ད་རྡོག་རྡོག་དེ་དེའི་སྐབས་ད་ད་ལྟ་བར་ཚོ་ལོ་60་ལྷག་ཙམ་ཅིག་སྐྱབས་མགོན་རིན་པོ་ཆེ་རང་གིས་ཁྲིད་ཡོང་རྒྱུ་རེད། དེའི་ནང་ལོགས་ལ་དངོས་གནས་ཀྱི་དཀའ་ངལ་བྱུང་ཡོད་པ་དེ་ད་མི་མང་གིས་ང་ཚོ་འགྲོ་བ་ཡིན་ན། ལིམ་འགྲོ་རེད། ཞེ་དྲག་ད་ལོ་10་20་ལས་འགྲོ་གི་ཡོད་མ་རེད། བཙན་བྱོལ་ནང་ལོགས་ང་ཚོའི་སྐབས་ལ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་གིས་ཧུར་ཐག་པ་ཐག་གནང་བསྡད་ཤག་ཡིན་ནའི་ཁོ་ཚོ་ལ་དཀའ་ངལ་ཆེན་པོ་བཟོས་པ་དེ་གཏན་འཁེལ་རེད་ཤག་ན་ཚ་དེ་ག་ཚོད་ཅིག་བསགས་ཚར་ཤག་ད་ཉེན་ཁ་མ་སོང་ནས་སྡོད་ས་དེ་ཨ་འབྲུག་ཚེ་བརྟན་དང་ད་ལྟའི་གི་ད་ཡོད་ཀྱི་ཆོས་ལུགས་ཀྱི་སྤྱི་འཐུས་དེ་གས་ཆགས་བཞག་འདུག་དེ་གས་ཆགས་པ་དེ་གསལ་པོ་ཞེ་པོ་ཅིག་མི་མང་གིས་ཁོ་ཚོ་ལ་ངོ་རྒོལ་བྱེད་མཁན་དེ་ལ་འོས་གྲངས་མཐོ་ཤོས་བླུགས་བྱས་ཡར་སྟོན་གྱི་འདུག་བ། དེ་མི་མང་གི་ན་ཚ་སྟོན་སྟངས་ཤིག་ཆགས་བསྡད་ཡོད་རེད། བརྒྱུད་རིམ་དེ་འདྲ་ཅིག་རེད། དེ་ཡིན་དུས་ལ་ངས་དེ་རིང་སྐད་ཆ་འདི་ང་རང་གི་འགན་འཁྱེར་བ་དངོས་ཡོད་གནས་ཚུལ་རང་དེ་ར་དྲན་བཤད་བཞག་ཡོད། ཨ་ནི་ད་འདི་རེད། བསོད་ནམས་རྡོ་རྗེ་སྐད་ཆ་ཅིག་བཤད་བཞག་ས། ག་རེ་ཟེར་ན་ངའི་སྐོར་བྱས། ད་ཁོས་འོ་ཡ་དཔེ་དམར་པོ་ར་ཤག་ཧ་ཧ་ཟེར་ནས་གད་མོ་ཤོར་བསྡད་བཞག་ས། ག་བསྡད་བཞག་ས་དེ་ད་ཁོ་ཚོ་ལ་ཆ་བཞག་ན་ག་འོས་པ་ཅིག་ཡིན་སྲིད། ག་རེ་ཟེར་ན། ང་ཚོའི་ངས་སྤྱི་པའི་རྩ་དོན་བོད་རང་བཙན་གཙོ་བོ་གླེང་ནས་ཕྱིན་པ་རེད། དེ་ལ་དངོས་གནས་དྲང་གནས་ཀྱི་རྒྱལ་གཅེས་དཔའ་བོ་88་གྲངས་ནང་ལོགས་ལ་མི་རབས་གསར་པའི་གི་ལས་འགུལ་སྤེལ་ནས་མི་རབས་གསར་པའི་གི་ལོ་རྒྱུས་གསར་པ་ཅིག་བསྐྲུན་མཁན་གྱི་མི་དེ་གས་རྐྱང་རྐྱང་རེད། ཨ་ནི་ངས་མི་དེ་གས་ཀྱི་འདོད་དོན་དང་མངོན་འདོད་དེ་ཁེབས་བྱས་ནས་གླེང་སློང་བྱས་ནས་འགྲོ་ཡོད་རེད། ཨ་ནི་ཁོང་ཚོ་དེ་གས་ཙམ་ཅིག་སེམས་ཤུགས་ཆག་ཡོད་པ་དེ་ངས་ཤེས་མ་སོང་། དངོས་གནས་དྲང་གནས་ཀྱི། དེ་མ་ཤེས་ཙང་ཨ་ནི་ད་ལྟའི་གི་གནས་སྟངས་འདི་གའི་སྒང་གི་ང་ཚོ་གི་མདུན་ལ་ཐོན་པ་དེ་རྒྱ་ནག་དགའ་དགོས་པ་ཅིག་ཆགས་ཡ་དེ་རེད། རྒྱ་ནག་གི་ཉིན་རེ་ཉིན་རེ་ལ་ང་ཚོ་གི་འོས་ཀྱི་བརྒྱུད་རིམ་དེ་ཚོ་ཞིབ་འཇུག་བྱེད་ཀྱི་ཡོད་རེད། མི་སུ་ལས། ལྐོག་ཟ་རུལ་སུངས་དང་སྤྱི་ཚོགས་ནང་ལ་ལབ་གླེང་ཆེ་ཤོས་ཀྱི་མི་དེ་སླེབས་དུས་ལ་རྒྱ་ནག་ལྷོད་ལྷོད་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན་མི་དེ་ཚོའི་རིགས་དེ་སླེབས་ཚར་བ་ཙམ་སྤྱི་ཚོགས་འདི་བདེ་འཇགས་མེད་པ་མཐོང་གི་རེད། སྤྱི་ཚོགས་འདི་ལ་འབྲས་བུ་ཡག་ག་ཅིག་སྨིན་མིན་པ་དེ་གསལ་པོ་ཤེས་ཀྱི་ཡོད་རེད་ཁོ་ཚོས། དེ་རེད། དེ་དང་མཉམ་དུ་ཨ་ནི་ད་ལོ་བཙན་བྱོལ་གྱི་སྤྱི་ཚོགས་ནང་ནས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བས་མཐར་ཐུག་གི་དགོངས་པ་བས་ཚེ་སྒྲུབ་ཀྱི་ཡིན་ཟེར་མཁན། དངོས་གནས་དྲང་གནས་ཀྱི་ཡོངས་གྲགས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་དེ་ཚོ་མར་གཡུག་ནས་ཁ་ཐག་ཆོད་བསྡད་ཡོད་རེད་ད། དེ་ཆོད་མཁན་དེ་སུ་རེད། ལྷོ་ཁ་རྒྱ་རྒྱུད་ནས་ཡིན་པ། ཨ་ནི། བྱམས་པ་ཆོས་འཕེལ་གཙོ་བོ་བྱས་པའི་གི་ཨ་ནི་མི་ཁ་ཤས་ཅིག་ང་ཚོས་གསལ་པོ་མཐོང་གི་འདུག་ད་བྱམས་པ་ཆོས་འཕེལ་གྱི་རྩོམ་འདི་གི་ནང་ལོགས་ལ་ཡ་མཚན་ཤོས་ཅིག་ག་རེ་བྲིས་ཡོད་རེད་ཟེར་བ་ཡིན་ན། ད་ད་རེས་གད་སྙིགས་འདི་གི་མི་གསལ་པོ་ཅིག་ཡག་པོ་ཞེ་པོ་ཅིག་གད་སྙིགས་འདི་ད་ལྟ་དབུས་གཙང་མི་མང་གི་གཉིད་སད་གད་སྙིགས་འདི་གཙང་མ་ཞེ་པོ་ཅིག་གཡུགས་ཤག་བཤད་ཤག་འདི་ངེད་ཀྱི་བརྒྱུད་ལམ་འདི་བརྒྱུད་ནས་བྱམས་པ་ཆོས་འཕེལ་ལ་ཁྱེད་རང་ཐེངས་མ་གཉིས་ལངས་བྱས་མར་གཡུགས་སོང་བ་འདི་ཁྱེད་རང་གད་སྙིགས་སོང་ཙང་གཡུགས་པ་རེད་ཟེར་ནས་ཁོ་རང་ལ་དྲི་བ་འདི་གསལ་པོ་ཅན་བཏང་འདོད་བྱུང་སོང་། ག་རེ་བྱས་ཟེར་ན། ད་དབུས་གཙང་གི་ང་གཡུགས། འདི་རྣམ་རྒྱལ་སྒྲོལ་དཀར་གཡུགས། མཐར་ཕྱིན་གཡུགས་བྱས་ཤག་ཟེར་གི་རེད། ལྷོ་ཁ་གི་མི་གསུམ། ལྷོ་ཁ་གི་མི་གཅིག་གིས། ཨ་ནི་ཁོ་རང་དེ་དུས་ལ་བས་ཐེངས་མ་གཉིས་ཙམ་ལངས་ནས་ཨ་ནི་མར་གཡུགས་འདུག་ག་ཨ་ནི་ཁོ་རང་གད་སྙིགས་སོང་ཙང་གཡུགས་རེད། ཨ་ནི་ཁོ་རང་གཡུགས་ཙང་ད་ཁོ་རང་གད་སྙིགས་གཡུགས་ཙང་ཨ་ནི་ང་ཚོའི་གད་སྙིགས་རེད་བསམ་ཡོད་རེད་པས། ངོ་མ་ཚ་ཡི་ཨོ་ཙི་རེད། ཡི་གེ་ཅིག་བྲིས་ཁ་བྱས་པ། དངོས་གནས་དྲང་གནས་རེད་ད། ད་དེ་ལ་རྒྱབ་སྐྱོར་བྱེད་མཁན་ལྷོ་ཁ་ནས་ཡིན་པ། ད་ཁོ་རང་ངས་དངོས་གནས་དྲང་གནས་ཀྱི་ག་རེ་རེད་ཟེར་བ་ཡིན་ན་བོད་ནང་ནས་ཆབ་སྲིད་ཀྱི་བཙོན་ཟུར། དངོས་གནས་རེད། ཁོ་རང་གིས་ཁ་སང་སྔས་མ་བྲིས་བཞག་འདུག་ཁོ་རང་ངོ་དེབ་སྒང་ལ། འདི་དེང་སང་ང་མེད་ད་ཟེར་གསལ་པོ་བྲིས་བཞག་དངོས་གནས་དྲང་གནས། ཁོ་རང་ཡིན་ན་ཕྱི་གསལ་ནང་གསལ་བྱས་བཞག་སྔས་མ་དུས་ཚོད་གཅིག་སྒང་ལ་ཁོ་རང་གིས་ལས་ཀ་དེ་འདྲས་བྱས་པ་རེད། ད་ད་ལྟ་ཁོ་དེ་ནས་ཡོངས་སུ་དཔེ་གྲོལ་བྱས་ནས་དབུ་མའི་ལམ་ཟེར་དེ་དཔེ་མཐའ་གཅིག་ཏུ་བྱས་ནས་ད་སྔས་མ་ནོར་འཁྲུལ་བྱུང་ཤག་མདོག་མདོག་བཤད། ཁོ་རང་གི་ངོ་དེབ་སྒང་ལ་སྔས་མ་གི་རྒྱ་མིས་སྤྲད་བཞག་པའི་གི་ཡིག་ཆ་དེ་ཁོ་རང་ངོ་དེབ་སྒང་བཞག་ཤག་ཨ་ནི་དེ་རིང་མི་མང་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་རྣམ་པ་ཚོ་གིས་བརྒྱུད་སྐུར་གང་མང་མང་གནང་རོགས་གནང་། ཨ་ནི་ད་དེ་རིང་ནས་བྱས་ནས་ཨ་ནི་བདུན་ཕྲག་གཅིག་ཙམ་གཅིག་ཙམ་ནང་ལོགས་ལ་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་ཚུལ་ཐོག་ལ་ང་རང་གིས་གང་ཤེས་པ་དངོས་ཡོད་གནས་ཚུལ་རང་སྒང་ནས་མི་མང་རྩ་ལ་འཁྱེར་ཡོང་གི་ཡིན། འདི་སོང་ཙང་བརྒྱུད་ལམ་བརྒྱུད་སྐུར་མང་པོ་གནང་བ་ཡིན་ན་ད་ལྟ་ཐད་གཏོང་སྒང་ལ་མི་མང་པོ་ཞེ་པོ་ཅིག་ཕེབས་འདུག་ག་དེ་བརྒྱུད་སྐུར་རེ་རེ་གནང་ཤེས་ན་དེ་བས་ཀྱང་ཨ་ནི་མི་མང་པོ་ལ་ཁྱབ་འགྲོ་གི་རེད། ངས་གནས་ཚུལ་གང་ཡིན་པ་དེ་དངོས་ཡོད་གནས་ཚུལ་དེ་བཤད་ཀྱི་ཡོད། དངོས་ཡོད་གནས་ཚུལ་དེ་བཤད་དགོས་པའི་གི་རྒྱུ་མཚན་དེ་ད་ལྟའི་གི་ཆ་ལ་ང་ཚོའི་གི་རུལ་སུངས་ཀྱི་སྤྱི་ཚོགས་འདི་མ་འོངས་པ་ལ་དབྱེ་ཞིབ་བྱེད་མཁན་ཅིག་གིས་དྲང་པོ་དྲང་བཞག་ཅིག་དབྱེ་ཞིབ་བྱེད་ཐུབ་པ། མ་ཉེས་ཁ་གཡོག་ནང་ལོགས་ལ་མ་ཚུད་པ་ཡོང་ཡས་ལ་ང་རང་ཐོག་ནས་དྲང་པོ་དྲང་བཞག་གི་གནས་ཚུལ་མང་པོ་ཅིག་བཞག་ཞོར་ཚོད་ཡོད། འདི་རེད། ད་ད་ལྟ་དེ་དང་མཉམ་དུ་དེ་རིང་ད་ལྟ་ངས་དུས་ཚོད་ཕྲན་བུ་ཅིག་བཏང་བྱས་ནས་གནས་ཚུལ་གཅིག་ག་རེ་བཤད་འདོད་བྱུང་ཟེར་བ་ཡིན་ན། ད་ད་ལྟ་འོས་བསྡུ་ལྷན་ཁང་ཁྲིམས་འཆར་ཤོར་འདི་ལམ་ཁ་ག་ནས་བྱུང་བ་རེད་ཟེར་ན། སྲིད་སྐྱོང་བློ་བཟང་སེང་གེ་སྒང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟའི་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁྲིམས་གཏུག་བྱས་པ་རེད། ཁྲིམས་གཏུག་བྱས་པ་དེའི་གི་གནད་དོན་སྒང་ལ་ངས་ཁྱུག་ཙམ་ཅིག་མི་མང་ལ་འགྲེལ་བཤད་ཅིག་རྒྱོབ་བཞག་ན་བསམ་སོང་། མར་ཁེ་སི་རིག་པའི་གཞུང་ལུགས་ནང་ནས་གནས་ཚུལ་དབྱེ་ཞིབ་བྱེད་སྒང་ལ་དཔེ་མཚོན་ཅིག་དང་ང་ཚོ་ལ་ལམ་སྟོན་ཅིག་བྱས་བཞག་པ་རེད། གནས་ཚུལ་ཅིག་ལྷག་སོང་ན་རྒྱུ་མེད་རྐྱེན་མེད་ཀྱི་གནས་ཚུལ་ལྷག་མ་རེད། རྒྱུ་གཅིག་དང་རྐྱེན་གཅིག་ངེས་པར་དུ་ཡོད་རེད། ཡིན་ནའི་ཁྲིམས་ཐག་ནས་གཅིག་ཡང་དག་པ་བྱས་གཅིག་ཡང་མ་དག་ཐག་གཅོད་བྱས་འདུག་ན། འདི་མར་ཁེ་སི་རིག་པའི་གཞུང་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན། གནས་ཚུལ་ཐག་གཅོད་བྱེད་མཁན་ཁྲིམས་ཁང་ཡིན་ན་རུང་ཁྲིམས་རྩོད་པ་ཡིན་ན་རུང་ཁྲིམས་དཔོན་ཡིན་ན་རུང་དེ་གིས་དྲང་པོ་བྱས་ཡོད་མ་རེད། གནས་ཚུལ་དེ་འདྲས་ཅིག་ད་ཁོ་མར་ཁེ་སི་རིག་པའི་གཞུང་ལུགས་ནས་ང་ཚོ་ལ་གནས་ཚུལ་དེ་འདྲས་ཅིག་གི་སྒང་ལ་དཔེ་མཚོན་དེ་ང་ཚོ་ལ་བཞག་བཞག་འདུག་དཔེ་མཚོན་དེ་ག་རེ་བཞག་པ་རེད་ཟེར་བ་ཡིན་ན། ད་ལྟ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་ཁྲིམས་ཐག་དེ་དྲང་པོ་བྱུང་མེད་པའི་སྐོར་ཞུ་གི་ཡིན་ད་ངས། ག་འདྲས་དཔེ་མཚོན་བཞག་ཡོད་རེད་ཟེར་བ་ཡིན་ན། དེ་རིང་སྒོ་ང་གཅིག་བྱ་དེ་ལ་བསྒྱུར་ཤག་སྒོ་ང་བྱ་དེ་ལ་བསྒྱུར་བ་དེ་གནས་ཚུལ་རེད་ད། སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གཉིས་ཁྲིམས་གཏུག་བྱེད་པ་དེ་གནས་ཚུལ་ཆགས་པ་རེད། སྒོ་ང་དེ་བྱ་དེ་ལ་བསྒྱུར་བ་རེད། འོ་ཡ། སྒོ་ང་བྱ་དེ་ལ་བསྒྱུར་བ་དེ་གནས་ཚུལ་ཆགས་པ་ཡིན་ན། ཨ་ནི་དེའི་གི་བརྒྱུད་རིམ་དེ་དཔེ་མཚོན་ག་འདྲས་ཅིག་བཞག་ཡོད་རེད་ཟེར་བ་ཡིན་ན། ཕྱི་དངོས་པོའི་གི་ཆ་རྐྱེན་གཅིག་པ་ཡིན་ནའི་གནས་ཚུལ་ལ་འགྱུར་ལྡོག་འགྲོ་གི་མེད་ལ། རྒྱུ་དང་རྐྱེན་ངེས་ཅན་ཚང་བ་གཅིག་ལ་གནས་ཚུལ་འགྱུར་བ་འགྲོ་གི་ཡོད། ག་འདྲས་སུ་འགྲོ་གི་ཡོད་ཟེར་བ་ཡིན་ན། དཔེར་ན། སྒོ་ང་གཅིག་དང་། རྡོ་དཀར་པོ། མིག་གིས་ལྟ་ན་དཀར་པོའི་གི་ཚོས་གཞི་མདངས་གཅིག་པ་ཡིན་པ། རྒྱ་མ་བཀྱག་པ་ཡིན་ན། རྒྱ་མའི་གི་ཡང་ལྗིད་གཅིག་པ་ཡིན་པ། ཆེ་ཆུང་ཚད་ལ་གྱུར་པ་ཡིན་ན་ཆེ་ཆུང་གཅིག་པ་གཅིག་རྐྱང་ཡིན་པ། རྡོ་གཅིག་དང་། སྒོ་ང་གཅིག་གཅིག་པ་གཅིག་རྐྱང་གཉིས་མཉམ་དུ་བཞག་ཁོ་གཉིས་སྒང་ལ་ཕྱིའི་གི་རྐྱེན་ངེས་ཅན་ཅིག་སྤྲད་ད། ཕྱིའི་རྐྱེན་ངེས་ཅན་ཅིག་སྤྲད་པ་ཡིན་ན། རྡོ་དེ་རྡོ་རང་ཆགས་བསྡད་ཀྱི་རེད། སྒོ་ང་དེ་བྱ་དེ་ལ་འགྱུར་གྱི་རེད་ད། ད་སྒོ་ང་དེ་བྱ་དེ་ལ་འགྱུར་ན་རྐྱེན་གཅིག་དང་། རྒྱུ་གཅིག་མཉམ་དུ་འཛོམས་ཡོད་རེད། ད་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གི་དེ་རྒྱུ་དང་རྐྱེན་གཉིས་ལས་བྱུང་བའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་གནས་ཚུལ་དེ་ཁྲིམས་རྩོད་པ་གིས་གཅིག་ལས་ཀུ་ལས་རྐྱང་བཟོས། གཅིག་ལ་རྒྱལ་ཁ་ཆ་ཚང་ཐོབ་པ་བཟོས་བཞག་རེད། བྱས་ཙང་འདི་ཁྲིམས་ཡང་དག་པ་མིན་པ་དེ་མར་ཁེ་སི་རིག་པའི་གཞུང་ལུགས་ཐོག་ནས་ང་ཚོ་ལ་དཔེ་མཚོན་འདི་བཞག་བཞག་རེད། སྒོ་ང་དེ་དང་རྡོ་དེ་བྱ་དེ་ལ་འགྱུར་མིན་ལྟ་ཡ་དེ། ད་ང་ཚོས་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གི་ཁྲིམས་དེ་ག་འདྲས་ཅིག་ཁྲིམས་ཐག་ཆོད་འདུག་དངོས་གནས་བྱས་ན་སྤེན་པ་ཚེ་རིང་གི་གནས་ཚུལ་ཐོག་ལ་སྐྱོན་ག་ཚོད་བྱུང་ན་སྐྱོན་འདི་ཁྲིམས་ཐོག་ནས་སྐྱོན་འདི་གས་ལ་ཐག་གཅོད་འདི་འདྲས་ཅིག་དགོས་ཀྱི་ཡོད་རེད། བློ་བཟང་སེང་གེ་སྒང་ནས་སྐྱོན་ག་ཚོད་ཅིག་བྱུང་ཡོད་ན་སྐྱོན་དེ་ལ་དཔག་པའི་གི་ཐག་གཅོད་ཅིག་དགོས་ཀྱི་ཡོད་རེད། གཉིས་ཆ་ལ་སྐྱོན་དང་རྒྱུ་དང་རྐྱེན་གཉིས་ཡོད་རེད། ད་ལྟ་སྒོ་ང་གཅིག་སྒོ་ང་དེ་རྡོ་ལ་རྡོ་དེ་བྱ་དེ་ལ་འགྱུར་ཐུབ་ཀྱི་མི་འདུག་ག་སྒོ་ང་དེ་བྱ་དེ་ལ་འགྱུར་ཐུབ་ཀྱི་འདུག་ག་རྒྱུ་མཚན་འདི་ལ་བརྟེན་ནས། ད་འདི་བག་ཆགས་འདི་ད་ད་ག་རང་རེད། ད་ལྟ་སྤེན་པ་ཚེ་རིང་ལགས་ཀྱིས་ཁོ་རང་རྐུབ་བཀྱག་ཐོབ་ཡས་ཀྱི་ཆེད་དུ་གཅིག་གང་ཁྱབ་བསྒྲགས་བརྒྱུད་བསྒྲགས་བྱས་མི་ཕྱིན་པ་རེད། འདི་གས་གང་གིས་སུས་བྱས་བཞག་པ་རེད། མི་ལ་རང་བཙན་བསོད་ནམས་རྡོ་རྗེ། སྨན་པ་སྟག་ར་གཙོ་བོ་བྱས་པའི་གི་ཁྲིམས་འགལ་བྱེད་མཁན་གྱི་གང་ཟག་འདི་གས་ཀྱི་དཀྲོག་གཏམ་སྤེལ། དེ་དང་མཉམ་དུ་གླེན་པ། གླེན་པ་ཟེར་ན་སུ་རེད། ཤེས་རྨོངས་རྩུབ་སྤྱོད་ཅན་འདི་གས་གང་གས་ཀྱིས་ག་ས་ག་ལ་ཁྱེར་ནས་ག་ས་ག་ལ་ཁྱབ་སྤེལ་བཏང་བ་རེད། འདི་གར་བྱས་ཡོད་རེད་ཟེར། བླུན་རྨོངས་ཤེས་ཡོན་ནས་ཤེས་ཡོན་རྒྱ་ལས། ཤེས་ཡོན་ནང་ལོགས་དང་དུས་རབས་དང་འཚམས་པའི་གི་གནས་ཚུལ་གང་ཡང་མ་ཤེས་པ་འདི་གས་གང་གས་ཀྱིས་ལག་ལེན་བསྟར་ཤོག་རེད། འདི་སུས་ཆགས་པ་རེད། ང་ཚོ་དབུས་གཙང་མི་མང་མང་ཆེ་བརྒྱ་ཆ་མ་སོང་ནས་དབུས་གཙང་མི་མང་ཆགས་བསྡད་ཡོད། ཆགས་དགོས་པའི་གི་རྒྱུ་མཚན་དེ་ག་རེ་ཟེར་ན། འོས་ཀྱི་གྲངས་ཀ་མང་ཉུང་ལ་ལྟ་གི་འདུག་ག་གྲངས་ཀ་མང་ཉུང་ལ་ལྟ་ཡོང་དུས་ལ་དབུས་གཙང་གྲངས་ཀ་མང་ཤོས་རེད། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ནི་ཐད་གཏོང་ནང་ལོགས་ལ་དངོས་གནས་ཀྱི་མི་112ལྷག་ཙམ། 114ཙམ་འཛོམས་བཞག་ཐུགས་རྗེ་ཆེ། རྣམ་པ་ཚོ་གི་རྒྱབ་སྐྱོར་ཧ་ལས་པ་ཚད་མཐོན་པོ་གནང་གི་འདུག་ཨ་ནི་འདི་བརྒྱུད་སྐུལ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ངས་མཇུག་མི་བསྡུས་གོང་ལ། ད་ང་ཚོ་གི་སྤྱི་ཚོགས་འདི་རྒྱབ་བཤིག་ག་ཚད་ཐེབས་ཡོད་རེད་ཟེར་ན། གྷན་དྷི་ཇི་གི་སྐབས་དེ་དུས་ལ་ཁོ་རང་ལ་འཕྲད་པའི་གི་གནས་ཚུལ་འདི་ཚིག་ལ་བཀོད་བཞག་པ་འདི་དེ་རིང་ངས་མི་མང་ཀློག་ནས་འགྲེལ་བཤད་རྒྱག་ཡིན་པ། དེ་ནང་བཞིན་གྱི་ང་ཚོ་ད་བཙན་བྱོལ་སྤྱི་ཚོགས་འདི་དུས་རབས་40མ་ཁ་ལོ་རབས་40འི་ནང་གི་མིའི་གི་མར་བབས་བསྡད་ཡོད་རེད་ད། གནས་ཚད་དང་འགྲོ་སྟངས་འདི་ཚང་མ། རྒྱབ་བཤིག་ཞེ་དྲག་མར་ཐེབས་བསྡད་ཡོད་རེད། མི་གང་གས་ད་དུས་རབས་21 རྦད་དེ་འཕྲུལ་ཆས་ལ་བལྟས་ནས་སོ་སོས་སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་ཡའི་དུས་ཚོད་སླེབས་བསྡད་ཡོད་རེད། ཡིན་ནའི་ང་ཚོའི་གི་མི་རབས་རྒྱབ་བཤིག་རྒྱབ་ཚར། ད་ད་ལྟ་དཔེར་ན་ཨོ་སི་ཁྲུ་ལི་ཡ་གི་ངའི་གི་འོས་ལ་བལྟས་པ་ཡིན་ན། དངོས་གནས་དྲང་གནས་ཀྱི་རྒྱལ་གཅེས་དཔའ་བོ་མང་པོ་ཅིག་གི་སེམས་ཤུགས་ཆག་ཡོད་རེད་པས། མི་མང་པོ་ཅིག་གི་འོས་ཆ་ཤས་སླེབས་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་ལ་ཆོ་མི་འདུག་བསམ། ཡིན་ནའི་ང་ཚོས་མུ་མཐུད་ནས་འདི་གའི་ནང་ལོགས་ལ་དུས་རབས་འདི་ལ་ང་ཚོ་སྐྱེས་པ་ཅིག་སོང་ཙང་དུས་རབས་འདི་ལ་ང་ཚོས་ག་ཚད་འགན་འཁྱེར་ཐུབ་ཐུབ་ཁུར། ད་ང་ཚོས་འགན་མ་འཁྱེར་ན་ཐབས་ཤེས་ཡོད་མ་རེད། དེ་འདྲས་ཀྱི་བསམ་བློ་ཅིག་བཏང་བྱས་ཨ་ནི་ང་ཚོས་མུ་མཐུད་ནས་ཆ་ཤས་ལེན་ཡིན། མུ་མཐུད་ནས་ཆ་ཤས་ལེན་པའི་གི་བརྒྱུད་རིམ་ནས་ང་རང་ང་འདྲ་བོ་ཅིག་ལ་འོས་ཚད་མཐོན་པོ་སླེབས་པ་འདི་ང་དགའ་བཞིན་སྤྲོ་བཞིན་བསྡད་ཡོད། ངས་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་མཉམ་དུ། ང་རང་ཚོ་གི་ད་རེས་འོས་ཀྱི་བརྒྱུད་རིམ་ནང་ལོགས་ལ་རྦད་དེ་ཁྲིམས་སྒྲིག་གཞི་གཙོ་བོ་བཞག་ནས་ཡ་རབས་བཟང་སྤྱོད་ངང་ནས་ཆ་ཤས་ལེན་ཡོད། འདི་ཡིན་དུས་ལ་ང་རང་ཚོ་གི་སྤོབས་པ་ཚད་མཐོན་པོ་ཅིག་དང་ལོ་རྒྱུས་ཀྱི་བརྒྱུད་རིམ་ནང་ལོགས་ལ་ང་ཚོའི་ལོ་རྒྱུས་ཀྱི་རྡོ་རིང་ཅིག་བསླངས་བཞག་ཡོད་རེད། དེ་འདྲས་སོང་ཙང་ང་རང་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་ཡས་དང་མཉམ་དུ། ཨ་ནི་ད་ད་ལྟ་ངས་འབོད་སྐུལ་ཅིག་དང་། ད་དེ་ཅིག་ད་ལྟ་སྐལ་བཟང་ཚེ་རིང་ལགས་ལ་ཁྱེད་རང་འོས་ཐོབ་པ་ལ་བཀྲ་ཤིས་བདེ་ལེགས། དེ་དང་མཉམ་དུ་རྐུབ་བཀྱག་ཚ་བོ་བཟོས་ནས་མ་བཞུགས་པ་ལ་ཨོ་སི་ཁྲུ་ལི་ཡ་གཙོ་བོ་བྱས་པའི་གི་ར་ཤི་ཡ་ད་ད་ལྟ་ང་ཚོ་ཡོད་པ་དེ་གས་ཚང་མ་ལ་ཁྱེད་རང་རེ་རེ་ཕེབས་བྱས་ནས་མི་མང་གི་སེམས་ཁམས་ལ་ག་རེ་འདུག་ཨ་ནི་མི་མང་ལ་དཀའ་ངལ་ག་རེ་འདུག་ཡིན་གཅིག་མིན་གཅིག་གཟིགས་སྐོར་ཕེབས་དགོས་པ་དེ་ཁྱེད་རང་ལ་ལྡོག་ཏུ་མི་རུང་མེད་པའི་གི་འགན་འཁྲི་ཅིག་ཆགས་བསྡད་ཡོད་རེད། དེ་ཁྱེད་རང་གིས་ངེས་པར་དུ་སྒྲུབ་དགོས་ཀྱི་རེད། དེ་མ་སྒྲུབ་ཡིན་ན་གཉིད་མཐོན་པོ་ཅིག་གྱོན་ནས་གཉིད་སྐྱིད་པོ་ཅིག་ཉལ་ལ་བསམ་བློ་མ་བཏང་རོགས་གྱིས། ང་ག་དུས་ཡིན་ནས་བཀྲུམ་གི་ཡིན་ད། ཁྱེད་རང་ལ། ག་རེ་ཟེར་ན། ང་ལ་འགན་འདི་ཨང་གཉིས་པ་ཐོབ་རྒྱུ་གི་ང་ལ་འགན་འདི་བཀལ་བཞག་རེད། ངས་ངེས་པར་དུ་འགན་འདི་འཁུར་དགོས་ཡ་ཆགས་དགོས་རེད། དེ་འདྲས་སོང་ཙང་ཨ་ནི་ཁྱེད་རང་ལ་འཚམས་འདྲི་དང་མཉམ་དུ་འདི་ཡོད། ཨ་ནི་ཁྱེད་རང་གིས་ཁྲིམས་འགལ་བྱས་བཞག་པ་དེ་ངས་ད་རེས་བཟོད་པ་སྒོམ་ཡོད། ང་མཆོང་རྒྱག་རྒྱག་འདོད་བྱུང་མ་སོང་། དྲང་བདེན་གྱི་མི་སྣ་གཅིག་སོང་ཙང་སེམས་ཁོ་རང་དྲང་བདེན་སྒང་ནས་རང་ཐག་གཅོད་ཡོང་ཡས་ལ། དྲང་བདེན་ལ་ཕམ་ཉེས་ཤོར་སོང་སྟེ་ཕམ་ཉེས་དེ་ཁུར་ཡིན། དེ་འདྲ་ཡིན། འདི་སོང་ཙང་ཨ་ནི་ཐུགས་རྗེ་ཆེ། འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ།